མཆོད་རྟེན་ཟེར་མཁན། ལྕང་སྐྱ་ཁྲི་རུ་དགའ་ལྡན་ཁྲི་པ་རེད། ལྕང་སྐྱ་ཁྲི་ཆེན། རྒྱལ་བ་སྐལ་བཟང་རྒྱ་མཚོའི་དུས་ཀྱི་རེད། མི་དབང་བསོད་ནམས་སྟོབས་རྒྱས་ཡོད་དུས་ཀྱི་ཁྲི་ཆེན་ཞིག་རེད། ལྕང་སྐྱ་རིན་པོ་ཆེ་ཟེར་རེད། དཔེ་གཞན་དང་མི་འདྲ་བའི་གྲུབ་པའི་དབང་ཕྱུག་ཆེན་པོ་ཅིག་རེད། ད་དེའི་སློབ་མ་དེ་ལ་གྲུབ་དབང་བློ་བཟང་ཆོས་འཛིན། ད་དེའི་སློབ་མ་དེ་ལ་ལྕང་སྐྱ་ངག་དབང་ཆོས་ལྡན་གྱི་ཡང་སྲིད། སྐུ་སྐྱེ། ལྕང་སྐྱ་རོལ་པའི་རྡོ་རྗེ། ཁོང་པས་ཡང་། བདེ་མཆོག་གི་གྲུབ་ཆེན། རྣལ་འབྱོར་མ་གི་གྲུབ་ཆེན། མཁས་པ་མཁས་གྲུབ་གཉིས་ལྡན་ཞེ་པོ་ཅིག་བྱུང་ཡོད་རེད། ད་དེའི་སློབ་མ་རྗེ་བཙུན་བློ་བཟང་སྙན་གྲགས། རྗེ་བཙུན་བློ་བཟང་ཐུགས་རྗེ། ཐུགས་རྗེ་དེ་བས་མི་མང་པོ་ལ་ཕན་ཐོགས་པ་ལམ་རིམ་གྱི་སྒོ་ནས་བས་ཕན་ཐོགས་ཆེན་པོ་མཛད་མཁན་ཞིག་ཡིན་པ་རེད། དེའི་སློབ་མ་དེ་ལ་ཁྲི་ཆེན་ངག་དབང་ཚུལ་ཁྲིམས། And his འཇམ་དཔལ་ཚུལ་ཁྲིམས། ཁྲི་ཆེན་འཇམ་དཔལ་ཚུལ་ཁྲིམས། ད་དེའི་འོག་ལ་འཇམ་དཔལ་རྡོ་རྗེ། འདི་རེད། ལྷ་བཙུན། ལྷ་བཙུན་གྱི་སྐུ་གོང་མའི་གོང་མ་ཅིག་རེད། ད་དེ་ནས་བཤེས་གཉེན་ཡེ་ཤེས་དོན་གྲུབ་འདི་རེད། དྭགས་པོ་བཤད་སྒྲུབ་གླིང་གི་དགེ་བཤེས་ཤིག་རེད། ད་འདི་ནང་ལ་གཅིག་ཡིན་ན་བརྒྱུད་རིམ་གཉིས་འདྲ་པོ་བྱས་ན། ངག་དབང་བྱམས་པ་དང་ཇི་ལྟར་འདི་བརྒྱུད་རིམ་ནང་ལ་བཞུགས་མཁན་དྲི་མ་རེད། ཟུར་གཅིག་ཡིན་མ་རེད་ཡང་། ད་ཨ་ལི་ཡན་པ་མི་དགོས་འདུག་ད་དེ་ནས་གྲུབ་པའི་དབང་ཕྱུག་སྐལ་བཟང་བསྟན་འཛིན་མཁས་གྲུབ་བྱས། བསྟན་འཛིན་མཁས་གྲུབ་དང་བསྟན་འཛིན་བརྩོན་འགྲུས་བྱས་ནས་ཡང་དྭགས་པོ་བླ་མ་རེད། དྭགས་པོ་བླ་མ་གཞན་དང་མི་འདྲ་བ་གཉིས་བྱུང་ཡོད་རེད། དེ་སྒང་ལ་འཇམ་དཔལ་ལྷུན་གྲུབ་བཅས་དྭགས་པོ་བའི་བླ་མ་བཞི་ཁྱད་འཕགས་ཀྱི་གསུམ་བྱུང་ཡོད་རེད། དེའི་ནང་ནས་འདི་བསྟན་འཛིན་མཁས་གྲུབ་རེད། བསྟན་འཛིན་མཁས་གྲུབ་ཀྱི་སློབ་མ་འདི་པདྨ། པདྨ་རྡོ་རྗེ་ཟེར་ཡ་དེ་ཡབ་རིན་པོ་ཆེ་རེད། དེ་དྭགས་པོ་ནི་རེད། དྭགས་པོ་རེད། ཁོང་སྔོན་མ་གྲྭ་པ་ཡིན་པ་རེད། རྗེས་མ་ཆོས་ཚུལ་མ་ཟིན་པའི་ཚུལ་རུ་གནང་ནས་སྤྲུལ་སྐུ་ཅིག་འཁྲུངས་པ་རེད། དེ་ཡིན་ཙང་ཡབ་རིན་པོ་ཆེ་ཟེར་དགོས་ཡ་དེར་ཐུག་པ་རེད། ཁོང་པས་ཉམས་ལེན་ལ་བརྩོན་པོ། ཐུགས་རྒྱུད་སྨིན་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། མཆོད་པ་དམར་པོ་ཅིག་མཆོད། བ་ཕྱུགས་ཅིག་ཉར། ཁང་པ་ཁང་ཆུང་ཅིག་བྱས་བཞུགས་བསྡད་མཁན་ཅིག་ཡོད་རེད། དེའི་སྐུ་མདུན་དུ་བཞུགས་མཁན་དེ་ཨ་ནི་ཕ་བོང་ཁ་རིན་པོ་ཆེ་རེད། བདེ་ཆེན་སྙིང་པོ། ད་ཕ་བོང་ཁ་བདེ་ཆེན་སྙིང་པོ་ནི་འཁོར་ལོ་སྡོམ་པའི་རྣམ་སྤྲུལ་རེད། གྲུབ་ཆེན་ནག་པོ་སྤྱོད་པའི་སྐུ་རྒྱུད་རེད། ཞབས་ས་ལ་མ་རེག་གདུགས་བདུན་བསྐོར་མཁན་མེད། ཌ་མ་རུ་དཀྲོལ་མཁན་དེ་མེད་པ་བྱས་ཕེབས་མཁན་གྱི་གྲུབ་ཆེན་ནག་པོ་སྤྱོད་པ་ཇི་ག་གི་ཟིན་དེའོ། ཕ་བོང་ཁ་རིན་པོ་ཆེ་གི་སྐུ་གོང་མའི་གོང་མ་གོང་མ་འགྲོ་རེད་ད། སྔན་མ་རྒྱལ་པོ་འདྲེ་མོ་ཟླ་བའི་དུས་ལ་བློན་པོ་ཆོས་བློན་བཞི་ཡོད་རེད། ཐམ་པས་བཏང་བཞག་པ་རེད། ཆོས་བློན་བཞི་གི་ནང་གི་བློན་པོ་ཟླ་མེད། བྱ་ཁྱུང་ཕ་བོང་ཁ་རེད། འདྲེ་མོ་ཟླ་བ་ཟེར་མཁན་གྱི་རྒྱལ་པོ་དེ་འཕགས་པ་སྤྱན་རས་གཟིགས་རེད། དེའི་ཨ་མ་དེ་ལ་མ་ཧཱ་མ་ཏི་ཟེར། རྗེ་བཙུན་སྒྲོལ་མ་རེད། ཁོང་རྣམ་པ་རྒྱལ་པོ་གནང་ས་རྒྱ་གར་ལ་རེད། དེ་རྒྱ་གར་ལ་བཞུགས་ནས་རྒྱལ་པོ་ཡབ་རྒྱལ་པོ་དེ་ལ། ཡབ་རྒྱལ་པོ་ལོ་ཤུ་ཀ་ཡིན་པ་ཡོད་བསམ། ཀོ་ལོན་ར་ཛ་ཡིན་ན་ལོ་ཤུ་ཀ་ཡིན་གཅིག་རེད། ད་ངས་མཚན་དེ་ཏོག་ཙམ་དྲན་གྱི་མི་འདུག་ཡབ་རྒྱལ་པོ་དེ། དེ་གི་ཆུང་དུས་ནས་བློན་པོ་འདྲ་པོ་བས། བློན་པོ་ནང་གི་བས་ཁོ་རང་ལ་བས་ཏོག་ཙམ་ཆ་ཤོར་ས་འདྲ་པོ་ཅིག་གི་བློན་པོ་དེ་ལ། སྟོང་དཔོན་ཡམ་ཤེ་ཟེར། ད་སྟོང་དཔོན་ཡམ་ཤེ་ལ་སྤུ་གུ་ཅིག་སྐྱེས་པ་རེད། སྤུ་གུ་དེ་ལ་ལ་ག་ཨ་ན་ཟེར། དེ་རིང་བླ་བརྒྱུད་དེ་ཚར་ན་བསམ། ཏོག་ཙམ་ངོ་ཤེས་པ་བསམ་གྱི། ད་སྒྲུང་གི་མགོ་སྐོར། མགོ་སྐོར་ཟེར་ཡོད་མ་རེད། བླ་མའི་རྣམ་ཐར་ལ་ཡིན་གཅིག་མིན་གཅིག་འདི་ཚོ་ཆོས་ཁུངས་དེ་རྩ་ལ་བླ་མའི་རྣམ་ཐར་ཚོ་ཡག་པོ་བྱས་ཤེས་དགོས་པ་རེད། ཡང་མ་ཡིན་པ་རེད་ཟེར་ཡ་སྒྲོ་བཏགས་ནས་པའི་ཅིག་རེད་ཟེར་ངོ་བཤད་ནས་ཆོག་རྒྱུ་མ་རེད། ད་ལྟ་ཁོང་དད་ལྡན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ཉམས་སུ་བླངས་ནས་ཅིག་ཟེར་ས་བཅད་དེ་ད་ལྟ་མ་རྫོགས་བསྡད་པ་རེད། དེ་ཡིན་ཙང་ལ་ག་ཨ་ན་ཟེར་མཁན་སྤུ་གུ་དེ་སྡུག་པ་ཅིག་རེད། སྟོང་དཔོན་ཡམ་ཤེ་གི་སྤུ་གུ། སྤུ་གུ་དེ་དགའ་རོགས་ཚེ་ཡ་ཅིག་ཡ་ཚེ་ཡ་ལོང་ཡོང་དུས། སྟོང་དཔོན་ཡམ་ཤེ་གིས་རྒྱལ་པོ་ལ་ཞུས་ནས། རྒྱལ་པོ་ཁྱེད་རང་སྐུ་གནས་ཆུང་ཆུང་སྐུ་དུས་ངས་བའི་བློན་པོ་དྲག་ག་བྱས། ནང་བློན་བྱས། བློས་བཀལ་ས་ཐུགས་བློས་བཀལ་ས་ང་གནང་བ་རེད། ངས་ཞབས་ཕྱི་མི་ཚེ་གཅིག་ཞུ་རེད། ཡག་པོ་བྱུང་། ད་ངའི་སྤུ་གུ་དེ་ཁྱེད་རང་གི་སྲས་འདྲེ་མོ་ཟླ་བ་གི་བློན་པོ་ས་ལ་བཞག་ན་ཡག་པོ་མེད་འགྲོ་ཟེར། ངའི་སྤུ་གུ་དེ་བའི་གྲུང་པོ་ཡག་པོ་ཡོད་ཟེར་ཞུ་བ་རེད། འོ་འགྲིག་ག་སོང་། རྒྱལ་པོ་གིས་ལམ་སང་ཁས་ལེན་བཞག་པ་རེད། རྒྱལ་པོས་དེ་ཁས་ལེན་ཚར་དུས། ད་རྒྱལ་པོའི་མིང་བཙུན་མོ་འདྲེ་མོ་ཟླ་བ་གི་ཨ་མ་མ་ཧཱ་མ་ཏི་ཟེར་མཁན་དེ་མངོན་ཤེས་ཞེ་དྲག་ཡོད་མཁན་ཅིག་དུས་རྒྱུན་དཔེ་དཔེ་ཞེ་དྲག་གི་བརྩི་འཇོག་བྱེད་དགོས་མཁན་ཅིག་རེད་དེ། དེ་ཉིན་མོ་དེ་ཨ་ནི་ཨ་མ་ཞལ་རས་ནག་པོ་བྱས་ཡར་ཕེབས་ཡོང་རེད། འོ་རེད། རྒྱལ་པོ་གིས་རེད་རྒྱུ་རེད་དེ་བཙུན་མོ་ལ་ཅིག་དྲི་དགོས་རེད་གསུངས་པ་རེད། བཙུན་མོ། མ་མ་དེ་ལ་ཅིག་སྐད་ཆ་དྲིས་ན་མ་གཏོགས་ལམ་སང་ཐག་ཆོད་གི་མ་རེད། སྟོང་དཔོན་ཡང་ཤེས་ལ་དེ་ལབ་པ་རེད། བཙུན་མོ་མ་དེ་མ་ནི་སྟོང་དཔོན་ཡང་ཤེས་ལ་མཉེས་པོ་རང་ཡོད་མ་རེད་བ། དུས་རྒྱུན། དེ་མེད་པ་ཡིན་ཙང་སྟོང་དཔོན་གྱིས་དེ་ཡག་པོ་བྱས་མི་ཡོང་བསམ་རྒྱལ་པོ་ལ་ལམ་སང་། ཁྱེད་རང་རྒྱལ་པོ་རེད་པ་ཟེར་ན་རྒྱལ་པོའི་དོན་དུ་བྱ་བ་རྒྱལ་པོ་རང་གིས་ཐག་བཅད་དགོས་རེད། ང་རང་ཚོ་མི་ཕལ་པ་ཅིག་ཡིན་ནའི་སྐྱེ་དམན་ལ་སྐད་ཆ་དྲི་མཁན་དེ་སྡུག་པ་བརྩི་གི་རེད་པ། ཁྱོ་ག་སྐྱེ་དམན་གྱི་དབང་དུ་སོང་མཁན་དེ་ཐེབས་ཆག་ཐེབས་ཆག་བརྩི་གི་རེད་པ་ཟེར་བྱས་པ་རེད། ཨ་ནི་རྒྱལ་པོ་གིས་འོ་རེད་འོ་ནི་འགྲིག་ག་ཟེར་བྱས་ཐག་བཅད་བཞག་པ་རེད་དེ། རྩ་དག་ཤོར་རེད། ཨ་ནི་བཙུན་མོ་ཡང་ཞལ་རས་ནག་པོ་བྱས་སང་ཉིན་དེ་ཡར་ཕེབས་འོང་དུས་རྒྱལ་པོ་གིས་ཨ་ནི་བཙུན་མོ་ལ་ཁྱེད་ན་གི་མི་འདུག་འོང་བྱས་པ་རེད། ན་གི་མི་འདུག་ཟེར། འོ་ན་ག་རེ་བྱས་སོང་ཟེར། ཤར་གྱི་ཟླ་བ་ནུབ་ནས་ནུབ་ཏུ་སོང་ཟེར་ཚིགས་བཅད་མང་པོ་ཅིག་གསུངས་ནས་ད་ཡག་པོ་བྱུང་མ་སོང་། ལུང་པ་བདེ་པོ་ཡོང་ཡས་ཡོང་ཡག་གི་གཞི་བཞག་མ་སོང་གསུང་ཡག་ཅིག་གི་ཏོག་གསུངས་ཡོད་རེད། དེ་ནི་ཡང་ངས་སྟོང་དཔོན་ཡང་ཤེས་བུ། ལ་ཁ་ཨ་ནེ་བློན་པོ་བྱས་བཅུག་ཡ་དེ་ཏོག་ཙམ་མ་འགྲིག་ཡིན་གི་རེད། ད་ཁོ་རང་སྟོང་དཔོན་ཡང་ཤེས་ལ་དགའ་པོ་མེད་པ་བསམ། རྒྱལ་པོ་གིས་རྣ་བར་འགྲོ་ལོས་ཁྲིག་ཁྲིག་བྱས། ད་དེ་འདྲ་ཡིན་ན་ནི་དེ་ཡིན་གི་རེད། རེད་པས་ཟེར། ད་དེ་ཡག་པོ་བྱུང་མ་སོང་ཟེར། དེ་ག་ཡི་ཅིག་མ་ད་ཐག་གཅོད་ཚར་སོང་། ད་ཐག་གཅོད་ཚར་ཁྱེད་རང་གི་ལས་ཀ་རེད། ཆེ་ཆུང་ནང་སོ་གྲུང་པོ་ཡག་པོ་བྱས། སྤུ་གུ་བདག་པོ་ཡག་པོ་རྒྱབ། ཡག་པོ་བྱེད་ཤོག་ང་ནི་སྡོད་གི་མ་རེད། སང་ཉིན་ཤི་གི་རེད་ད་བྱས་པ་རེད། ད་བཙུན་མོ་གིས་བུ་ལ་བསླབ་བྱ་བརྒྱབ། དཀའ་ལས་བྱུང་ནས་བཟོད་དགོས་རེད། སེམས་ཅན་ལ་ཕན་པ་སྒྲུབ་དགོས་རེད། པའི་ཆོས་དང་མཐུན་པའི་བསླབ་བྱ་བྱས་ན་ཨ་ནི་བཙུན་མོ་དགོངས་པ་རྫོགས་སོང་བ་རེད། བཙུན་མོ་དགོངས་པ་རྫོགས་ནས་བློན་པོ་སྟོང་དཔོན་ཡང་ཤེས་ཏོག་ཙམ་ལམ་ལ་འགྲོ་ཆས་བྱུང་བ་རེད་ད། ཨ་ནི་ཉི་མ་གཅིག་ལ། འདན་མ་ཟླ་བ་གི་བཙུན་མོ་དེ་ལ་གསེར་བཟང་མ་ཟེར། གསེར་བཟང་མ་དེ་ཚེ་རབས་ཐམས་ཅད་ལ་བའི་འདན་མ་ཟླ་བའི་བཙུན་མོ་བྱས་ནས། རྟ་ཕོ་སྐུ་གོང་མའི་བར་དུ་རེད། རྟ་ཕོ་སྐུ་གོང་མའི་གསང་ཡུམ་དེ་རེད། ད་ད་རེས་རྟ་ཕོ་སྐུ་ཚེ་བརྟན་མ་སོང་ལ། བཙུན་མོ་གི་སྐྱེ་བ་འདི་ཡོད་རེད་ཟེར་ཡ་མི་འདུག་ཕལ་ཆེར་ཕལ་ཆེར། སྐུ་གོང་མའི་བཙུན་མོ་དེ་གི་སྐྱེ་བ་ཕྱི་མ་ཕོ་ལུས་ལེན་གི་ཡིན་གསུང་ཡ་བྱས་ཡོད་རེད། གང་ཤེས། ད་རྟ་ཕོ་རིན་པོ་ཆེ་སྐུ་ཚེ་མ་བརྟན་པ་བོད་ལ་གདན་འདྲེན་ཞུ་དགོངས་པ་རྫོགས་པ་རེད། གཞན་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཨ་ནི། ལ་ཁ་ཨ་ན་བུ་ལ་ཁ་ཨ་ན་གི་བཙུན་མོ་རུ་དེ་རྒྱལ་པོ་ལ་བའི་གཞོན་པའི་གྲོགས་པོ་འདྲ་པོ་བྱས་ནས་གཞོན་དུས་ནས་རེད་པའི་བློན་པོ་ལ་བསྐོས་ཙང་། ད་ཁོས་ཡང་འདི་བྱས་པ་རེད། སུ་ར་སུ་ཏི་ཟེར་མཁན་བུ་མོ་གཅིག་དང་གཅིག་གི་ཁ་ལ་བལྟས་ནས། སུ་ར་སུ་ཏི་ཟེར་མཁན་འདི་ལ་མ་གཞི་འདན་མ་ཟླ་བའི་བཙུན་མོ་རིགས་ཀྱི་རེ་བ་འདྲ་པོ་ཅིག་ག་འདྲ་རེ་བྱས་པ་ཡིན་མིན་ཤེས་རེད་དེ་མཉེས་པོ་ཡོད་མ་རེད། སུ་ར་སུ་ཏི་ཟེར་མཁན་དེ་སྡུག་པ་ཅིག་རེད། ལྟེ་བ་སུ་ར་སུ་གི་མིང་རང་ད་དབྱངས་ཅན་མ་རེད་བ། དེ་བཙུན་མོ་ཅིག་གི་མིང་རེད། དེའི་ཁ་ལ་བལྟས་ནས་ཨ་ནི་སུ་ར་སུ་ཏི་གི་བའི་ལ་ཁ་ཨ་ན་གི་དང་ཁོ་གཉིས་བའི་འགྲིག་པོ་བྱས། ཉི་མ་གཅིག་ལ་ངོ་ཁ་བྱས། བའི་ཁྱེད་རང་གི་རྒྱལ་པོ་བྱེད་དགོས་འདུག་ཟེར། ཁྱེད་རང་རྒྱལ་པོ་བྱེད་མ་ཐུབ་དུ་བྱུང་ནས་ང་བའི་རང་སྲོག་གཅོད་ཀྱི་ཡིན་ཟེར་བའི་ཞེ་པོ་ཅིག་ལབ་ནས། ཡང་ལ་ཁ་ཨ་ན་གི་ངས་རྒྱལ་པོ་བྱེད་ཡ་ཡོད་གི་མ་རེད་ཟེར། ང་རྒྱལ་པོའི་བློན་པོ་རེད་ཟེར། རྒྱལ་པོ་མི་འདྲ་ང་ཟླ་བ་སྔ་འདི་དེ་ག་རེད། ཡབ་རྒྱལ་པོའི་སྲས་རེད། དེ་ཁྱོད་རང་བསམ་བློ་མ་གཏོང་། དང་པོ་ཡག་པོ་ལབ་པ་རེད་དེ། ཡིན་ནའི་ད་ཁོ་ར་སྡིག་པ་ཤུགས་ཆེ་ནས། པ་རུ་གཅིག་ལ་ད་ངས་རྒྱལ་པོ་ལ་བའི་བསམ་ངན་བྱུས་གཟུགས་ཅན་བྱས་ནས་འགྲིག་གི་མ་རེད། ཐབས་ཅིག་ལྷོད་ན་མ་གཏོགས་ཡོང་གི་མ་རེད། ཁྱོད་རང་ངང་འཐེན་གྱིས་ཤོག་ཟེར། ཨ་ནི་ཐབས་ཤེས་སྤྲད་དགོས་བྱུང་བ་རེད། ད་ཡིན་ན་སྡིག་པ་ཤུགས་ཆེ་ནས་པ་རུ་གཅིག་ལ་ད་རྒྱལ་པོ་གསོད་པ་འདྲ་པོ་རྒྱལ་པོ་ལ་དུག་དྲངས་པ་འདྲ་པོ་དེ་འདྲ་ཡོང་ཡག་གི་བའི་བྱུང་ན་ནི་འགྲིག་གི་མ་རེད་བསམ་ནས། བླ་མ་དྲི་མ་མེད་པའི་དཔལ་གྱི་སྤྲུལ་པ་ཅིག་གི་ཡིན་པ་ཡོད། གྲོང་ཆོག་གི་གདམས་ངག་གནང་བ་རེད། འཕོ་བ་གྲོང་ཆོག་རྒྱལ་པོ་དང་ལ་ཁ་ཨ་ན་གཉིས་ལ། གྲོང་ཆོག་གི་གདམས་ངག་བྱུང་ཙང་ལ་ཁ་ཨ་ན་དགའ་ནས་ད་ལྟ་འགྲིག་སོང་ངས་ཁོ་ལུས་ཐུབ་ག་བསམ། རྒྱལ་པོ་ལ་ནང་ཐང་རོགས་བྱས། ད་ང་གཉིས་གཉིས་ཀྱི་གྲོང་ཆོག་གི་གདམས་ངག་ཡོད་པ་སུ་གཅིག་ལ་བཤད་རྒྱུ་མེད། མི་གཞན་པ་ལ་རྩ་ནས་བཤད་རྒྱུ་མེད། ད་ང་རང་གཉིས་ཀྱིས་ཉམས་ལེན་བྱས། གྲོང་ཆོག་སྒོམ་སྦྱངས། རྒྱལ་པོ་ཁོ་རང་གཉིས་བྱས། བཙུན་མོ་གསེར་བཟང་མ་བྱས། སེམས། གླིང་ག་ལ་ཆུ་ཆུ་ཁ་ལ་ཕར། གླིང་ག་ལ་ཕེབས་པ་རེད། ད་འཆམ་འཆམ་ལ་ཕེབས་པ་རེད། ད་ཆུ་ཕར་དེ་ཤིང་ཡག་པོ་ཤིང་ཏོག་རེ་མེ་ཏོག་རེ་ཡོད་འདྲ་འདུག་དེ་རེད་ཙང་ད་རྒྱལ་པོ་ལ་ག་ལེ་ལ་ཁོས་མི་གྲ་སྒྲིག་ནས་ཨང་གོ་གི་རོ་གཉིས་ཁྱེར་ཏེ་ཡོད་རེད། ཨ་ནི་ག་ལེ་ལ་རོ་གཉིས་པོ་དེ་བསྟན་རྒྱལ་པོ་ལ། ཕ་གི་ས་ཆ་སྐྱིད་པོ་ཞེ་དྲག་འདུག་རྒྱལ་པོ་ང་གཉིས་དལ་གྱིས་ཕེབས་གཏོང་བ་བྱས་པ་རེད། ད་འོ་ན་ཀོ་བ་ལེན་ཤོག་གྲུ་གཏོང་ཡ་དེ། གྲུ་ལེན་ག་གཏོང་ཟེར་དུས་གྲུ་ལེན་དགོས་མི་འདུག་ད་ཉི་མ་འགོར་རུ་རེད། ངས་འདི་རེ་ཁེལ་ཡོད། ཨང་གོ་རོ་དེ་བཞིན་དེ་ང་གཉིས་འདིར་ལུས་ནས་ཕ་གི་གྲུ་གཏོང་བ་བྱས་པ་རེད། དེ་ནས་འགྲིག་ཨ་ཟེར་བས་གྲོགས་པོ་རང་གི་ཐབས་ཟབ་པོ་བྱུང་ཤག་ཟེར། རྒྱལ་པོ་ཡང་མཉེས་པོ་བྱུང་། ཁོ་ཚོ་ལ་བཤད་རྒྱུ་མེད་ཟེར། གཡོག་པོ་ཚོ་ཁྱེད་རང་ཚོ་པས་མེ་ཏོག་འདྲ་དེ་འདྲ་འགྲོ་ས་ལ་འགྲོ་ཤོག་བསྡད་མ་སྡོད། ངས་སྐད་མ་བརྒྱབ་བར་དུ་མ་ཡོང་ཨ་ཟེར་བྱས་ནས་ཞབས་ཕྱི་གང་ག་ཕུད་པ་རེད། བཙུན་མོ་གསེར་བཟང་གིས་ང་འགྲོ་གི་མེད། ང་རྒྱལ་པོ་ཡོད་ས་དེར་བསྡད་གི་ཡིན་བྱས་པ་རེད། ཟེར་དུས་ལ་ཀ་ཨ་ན་བློན་པོ་རེད་བ། བློན་པོ་དེ་གིས། ཁྱོད་བུད་མེད་ཚབས་ཆེན་པ་རྒྱལ་པོའི་བཀའ་ལ་ཡང་བརྩི་མི་དགོས། ཁྱོད་མགོ་དྲུངས་ནས་འབྱིན་པར་བྱེད་དོ་ཟེར་བྱས་ནས་སྐད་པགས་པ་བྱས་པ། ཁྱོད་རྒྱལ་པོའི་བཀའ་ལ་བརྩི་མི་དགོས་པ་ཟེར། མགོ་ཞིག་ནས་འགྲོ་དགོས་བྱུང་བ་རེད། དེ་ནས་རྒྱལ་པོ་དང་བློན་ལ་ཀ་ཨ་ན་གཉིས་ཨ་མགོ་གཉིས་ཀྱི་རུ་ལ་ཡར་འཛུལ། ཁོ་རང་གཉིས་ཀྱི་རུ་དེ་དེ་ཆུ་ཁ་ལ་བཞག་ཁོ་གཉིས་ཆུ་ཕར་ལ་ཕེབས་ནས་ཤིང་དང་མེ་ཏོག་གི་སེང་བཙན་པོ་བཙལ་ནས་ཕར་འགྲོ་ཚུར་བྱས་བསྡད་བཞག་པ་རེད། རྒྱལ་པོ་གི་ཐུགས་ལ་བློན་པོ་ཡང་ཡོད། ད་ཕར་འགྲོ་རན་ན་ཁོས་ང་སྐད་གཏོང་གི་རེད་དགོངས་ནས་མེ་ཏོག་སེང་རེ་སེང་དང་ཤིང་ཏོག་སེང་རེ་སེང་འགྲོ་བསྡད་པ་རུ། བློན་པོ་ཡིན་མཁན་དེ་ཕར་རྒྱུགས་འགྲོ། ཆུ་ཕར་ཕར་འགྲོ། རྒྱལ་པོའི་ཁོག་པ་ན་ཡར་འཛུལ་ཁོ། རྒྱལ་པོ་འདྲེ་མ་ཟླ་བ་ཁོག་པ་ན་ལ་ཡར་འཛུལ་ལ་ཀ་ཨ་ན། ཁོ་རང་གི་རོ་དེ་པ་བཙབས་ནས་འཕེན་མ་ཐུབ་སོང་། ཆུ་ལ་མར་བསྐུར་བཞག་པ་རེད། ད་ཁོ་རྒྱལ་པོ་ཡིན་ཁ་བྱེད་ཀྱི་རེད་བ། རྒྱལ་པོ་ཡིན་དགོས་རེད་བ། ད་དེ་སྐད་རྒྱག་ནས་གཡོག་པོ་ཚོ་བ་ཤོག་ཟེར་སྐད་ཞེ་དྲག་རྒྱག་ནས་ཡར་རུ་ནས་ད་དཔེ་དཔེ་བསགས་སོང་། རྒྱལ་པོ་བློན་པོ་ང་གཉིས་ཆུ་ལ་བཙན་པོ་བརྩི་ཁ་ཅིག་བློན་པོ་ཆུ་ལ་ཤོག་སོང་སྨན། བློན་པོ་ཆུ་ལ་ཤོག་སོང་། ཁོ་རའི་རོ་དེ་བསྐུར་ཚར་རེད་བ། ཁོ་རྒྱལ་པོ་ཁོག་པ་འཛུལ་དུ་ཡོད་རེད་བ། ཁོ་རྒྱལ་པོ་ཡིན་པའི་ཁུལ་བྱས་བློན་པོ་ཆུ་ལ་ཤོག་སོང་ཟེར། ཚུར་ལོག་ཡོང་། ཞབས་ཕྱི་གང་ག་ཁྲིད་ཡོང་། བློན་པོ་ཁྲིད་ཡ་ཡོད་མ་རེད། བློན་པོ་ཁོ་རང་རེད་བ་ད། ཚུར་ཡོང་། ཚུར་ཡོང་ཕོ་བྲང་ནས་ཡར་འཛུལ་འོང་དུས། ཚུར་ཡོང་སྐད་རྒྱག་ཡར་རུ་ཡོང་དུས་བཙུན་མོ་གསེར་བཟང་བ་དུས་རྒྱལ་པོ་མཇལ་བ་ད་ག་དགའ་པོ་ཡོད་རེད། དེ་ཉིན་བ་རྒྱལ་པོས་སྐད་རྒྱག་ནས་མི་མཇལ་དུས་རྒྱལ་པོ་མཐོང་བ་ད་ག་མ་དགའ་བྱུང་བ་རེད། ནང་སེམས་དེ་ཁ་ཁ་རེད་བ། དེ་གི་རྐྱེན་བྱས། ཚུར་ཡོང་ན་ཕོ་བྲང་ལ་སླེབས་པ་ད་ག་ཡང་ཤེས་བུ་ལ་ཀ་ཨ་ན་ཆུ་ལ་ཤོར་སོང་ཟེར་ལབ་ཙང་ཁོ་རང་གི་པ་ཕ་སྟོང་དཔོན་སེམས་ཁྲལ་བྱས་ནས་ཕོ་བྲང་གི་ཐོག་ཁ་ལ་མར་མཆོངས་ནས་རང་སྲོག་བཅད་པ་རེད། དེ་ནས་ཁོང་རྒྱལ་པོ་པས་འདྲེ་ང་ཟླ་བ་ཁོག་པ་ནས་ཞུགས་རྒྱལ་པོ་ཡིན་ཙང་རྒྱལ་པོ་བྱས། ཞུ་ཞྭ་ཚོགས་སོ་ཡ་སྐད་གཏོང་། ཕོ་བྲང་གི་ཉེ་འཁོར་ལ་བྱ་བྱིའུ་རྩ་ནས་ཡོང་བཅུག་མི་ཆོག་ཟེར། པས་སོ་སོ་མདའ་གཞུ་འདྲ་ཁྱེར། ག་ནས་ཡིན་ནའི་ཁྱེར་ནས་བྱ་བྱིའུ་བཀྲོངས་བཅུག་ད་རུ་བ་རྒྱལ་པོ་འདྲེ་ང་ཟླ་བ་བང་པོ་བྱས་ཏེ་ཡོད་ཙང་བྱ་བྱིའུ་འདྲ་གཅིག་ལ་ཞུགས་ནས་སླེབས་ཡོང་བསམ་སྐད་ཆ་བཤད་འོང་བསམ་ནས་ཁོས་བྱ་བྱིའུ་བོ་མི་ཆོག་པ་ཅིག་བཀྲོངས་བཅུག་ཨ་ནི་ཁོ་རང་བཙུན་མོ་གསེར་བཟང་མ་ཡང་ཁོ་ལ་དཔེ་དགའ་པོ་མ་བྱུང་བ་བྱས། ཁོ་རང་གི་དུས་རྒྱུན་ཞལ་འདོན་གསུང་ཡ་དཔེ་ཆ་དེ་ཚོ་ཁྱེར་ནས་བསྟན་འགྲོ་དུས་སྐད་ཆ་དྲིས་དུས་བློ་མ་ཐོབ་པ་བྱས། རྒྱལ་པོ་གིས། དུས་རྒྱུན་ཆོས་ཀྱི་ཐོག་ལ་དཔེ་མཁྱེན་པ་ཁོ་རང་གི་བཀའ་འདྲི་བཀའ་སློབ་ཞུ་ཡ་གང་ག་ལོ་བཀའ་འདྲི་ཡ་སྐད་ཆ་དྲིས་ཙང་བཤད་རྒྱུ་མེད་པ་བྱས། ཨ་ནི་བཙུན་མོ་གསེར་བཟང་མ་དགོང་དག་མཚན་ལ་ཆོས་ཐོག་བཅག་སོང་བ་རེད། སྒོ་དེ་ལ་ཡི་གེ་བྲིས། གཟིག་པ་ཆེན་པོའི་བོང་བུ་བསྐུར་བ་ལས་ཟེར་ཡ་གཅིག་གི་ཚིག་ཡོང་། འོ་ད་དེ་འདྲ་བྱས་པ་ལས་རང་མེད་ནང་འདབས་སུ་བསྡད་ནས་དགའ་གི་རེད་ཟེར། དཔེ་དེ་རི་མི་མེད་ལུང་སྟོང་ལ་འགྲོ། ཤིང་གི་འབྲས་བུ་ཟ། ཤིང་གི་ལོ་མ་གྱོན། དེ་འདྲས་སུ་སྒྲུབ་པ་བརྒྱབ་ནས་སྒྱུ་མ་གྲུབ་ཐོབ་ཆེན་པོ་གཅིག་བྱས། བྱ་དང་རི་དྭགས་མང་པོ་ལ་ཆོས་གསུངས་ནས་པའི་མི་ཚེ་གཅིག་ལ་པའི་འོ་དེ་འདྲ་བྱས་བཞུགས་པ་རེད་བཙུན་མོ་དེ། རྒྱལ་པོ། ཨ་མགོ་ཁོག་པ་ནས་འཛུལ་བྱས་ཕྱི་པོ་བར་དུ་བསྡད། ད་སྐད་གཏོང་བའི་བློན་པོ་དེ་མ་ཡོང་ཙང་ག་རེ་ཡིན་ན་བསམ། ཕར་ཅིག་ལྟ་ག་འགྲོ། ཆུ་ཕ་རི་ལ་འགྲོ་དུས་ཁོ་རང་གཉིས་ཀྱི་རོ་ཡང་ཡོད་མ་རེད། ཞབས་ཕྱི་བཙོས་བསྡད་ཡོད་མ་རེད། ཡ་ད་བར་ཆད་བྱུང་བ་ཡིན་གྱི་རེད་བསམ་པ་མ་གཏོགས་བློན་པོས་ལྷོད་པ་མ་ཤེས། ད་བར་ཆད་རེ་བ་ཞིག་བྱུང་ནས་གང་ག་བས་མེད་པ་བཟོ་ཚར་བཞག་བསམ། ཚུར་ཡོང་ཤིང་ནགས་དེ་གསེང་ལ་བསྡད། ད་ཤིང་གསེང་ལ་བསྡད་མ་མྱོང་བ་ཡིན་ཙང་ཤིང་སྒང་ལ་པས་འགྲོ་ནས་གཉིད་ཁུག་དུས་ཉན་མ་ནུས། ལྷགས་པ་བརྒྱབ། དེ་གོང་ཆར་པ་གཏོང་། རྒྱལ་པོ་སྐུ་མཉེལ་པོ་ཞེ་པོ་བྱུང་ཡོད་རེད། རྒྱལ་པོའི་ཐུགས་ལ་ད་ལོ་པའི་གྲོགས་པོ་འོད་ལྡན་དེ་ག་རེ་བྱས་ཏེ་ཡོད་དམ་མ་རྙེད་ནས་སང་ཉིན་ཡང་འོད་ལྡན་མ་རེད། ལ་ཀ་ཨ་ན། གྲོགས་པོ་ལ་ཀ་ཨ་ན་འབོད་ནས་འབོད་པ་གཏོང་གི་གཏོང་གི་ཤིང་གསེང་མེ་ཏོག་གང་ཡོད་ལ་བཙལ་འགྲོ་བསྡད་ནས། མིའི་བེ་ཁོ་རེ་ཁོག་པ་འཛུལ་རྒྱལ་པོ་བྱས་ཏེ་ཡོད་རེད་ཕ་གི། ཁོས་ད་ལྟ་གྲོགས་པོ་འོད་ལྡན་ད་ལྟ་ལ་ཀ་ཨ་ན་སྐད་ཅིག་བཙལ་བསྡད་དུས་ནམ་མཁའ་ནས་ཤིང་གི་ལྷ་མོའི་སྒྲ་བྱུང་ནས། ཁྱོད་རང་བཙལ་རྒྱུ་ཡོད་མ་རེད། ཁྱོད་ལྷོད་མཁན་ཁོ་རེད། ཁོ་ཕོ་བྲང་ལ་ཁྱོད་རང་ཁོག་པ་འཛུལ་བསྡད་ཤག་ཨ་ཟེར་ལབ་མཁན་བྱུང་། དེ་ནས་གཞི་ནས་བློ་ཐག་ཆོད། ད་ང་ཕོ་བྲང་ལ་ཕར་འཁོར་ན་ནི། ད་ངས་ཁོ་ལ་སྐྱོན་བྱེད་ཀྱི་རེད། དཀྲུག་ཤིང་བྱེད་རྒྱུ་མི་འདུག་ད་ང་བྱ་དེ་རང་བྱས་བསྡད་དགོས་ཀྱི་རེད་བསམ། ཐུགས་སུ་བཞུགས། བྱ་སྐད་ཤེས་ཀྱི་ཡོད་མ་རེད། འདྲེ་ངན་ཟླ་བ་ཁོ་རང་གི་མིང་བྱ་སྐད་ཤེས་ཡོད་མ་རེད། མི་སྐད་མ་གཏོགས། ཨ་ནི་མཇུག་མ་ཡང་ཁོ་རང་ཁོར་ཡུག་ཅིག་ཕར་འཛུལ་རྒྱུ་རག་པ་རེད། ཁོར་ཡུག་གི་ལུས་བྱས་བསྡད། ད་ཁོ་ལ་གྲོགས་པོ་ཅིག་རག་པ་རེད། འོད་ལྡན་ཟེར་མཁན་ཨའུ་ནུ་ཅིག་མི་སྐད་ཤེས་བྱ་སྐད་ཤེས་མཁན་ཅིག་དེ་ལོ་ཙཱ་བྱས། ཁོར་ཡུག་གི་ཆོས་བཤད། གྲོགས་པོ་འོད་ལྡན་གྱིས་ཆོས་བསྒྱུར། བྱ་དེ་མང་པོ་ལ་ཆོས་བཤད་ནས་པས་མི་ཚེ་དེ་ལ་བྱ་དེ་གི་དཔོན་པོ་འདྲ་བོ་བླ་མ་འདྲ་བོ་བྱས་ནས་ཡུན་རིང་པོ་བཞུགས། དེ་ནས། འོ་རེད། ད་ཁ་སང་སྐད་ཆ་ལས་པ་རེད་ཡང་། ཨ་མ་མ་ཏི་མ་ནི་གི་ཡག་པོ་མི་འདུག་ཟེར་ཞལ་རས་ནག་པོ་བསྟན། ཐུགས་ལ་མ་བབས་དུས་བློན་པོ་ཆོས་བློན་ཞིག་གིས་གྲོས་བྱས་པ་རེད། ཆོས་བློན་ཞིག་གིས་གྲོས་བྱས་ནས་ད་ག་རེ་བྱས་ནས་ཡུམ་མ་ཏི་མ་ནི་གི་ཐུགས་ལ་མ་བབས་པ། ལ་ཁ་ཨ་ན་བློན་པོ་བསྐོས་པ་དེ་རྩ་ནས་མ་བས་བསྐོས་ཡ་རྒྱལ་པོ་གི་ཞལ་བཞེས་གནང་ཡ་དེ་མ་འགྲིག་པ། དེ་རྒྱལ་པོ་ལ་ཡག་པོ་ཅིག་ཞུ། རྒྱལ་པོས་གསན་དགོངས་ཡག་པོ་ཅིག་གནང་ན་གནང་བ་རེད། གསན་དགོངས་མ་གནང་དུ་ཆུག་ན་ད་ང་ཚོ་ཐབས་ཤེས་ཅིག་སྤྲད་ནས། སྟོང་དཔོན་ཡང་ཤེས་དེ་ཁྲིམས་ལ་སྦྱར་ཡག་གི་རྩིས་ར་བ་ཅིག་ཡག་ཅིག་བྱེད་དགོས་འདུག་ཁོ་ཚོ་གྲོས་ངན་བྱས་པ་རེད། དེ་བྱེད་རྒྱུ་མ་རག་གོང་ནས་སྟོང་དཔོན་ཡང་ཤེས་ཀྱིས་ཧ་གོ། ཡ་རྒྱལ་པོ་ལ་བརྡབ་དཀྲུག་བྱས། ཨ་ནི་རྒྱལ་པོ་གིས་མེད་བློན་པོ་བཞི་པོ་དེ་ཚོ་ཤན་པ་ལ་རྩིས་སྤྲད། ཐམ་པའི་གཏོང་ཐོག་དང་པོ་གསོད་གྲབས་བྱས་པ་རེད། ཨ་ནི་ཡར་ཞུ་མར་ཞུ་བྱས་ནས་ཐམ་པའི་གཏོང་བཞག་པ་རེད། བློན་པོ་བཞི་ཆ་ལོ་ཐག་པ་བརྒྱབ། ཤན་པ་ལ་ཕར་སྤྲད། སྐོར་ར་བརྒྱབ། ཕོ་བྲང་ལ་སྐོར་ར་ཁྲིད། ད་དང་པོ་གསོད་ཡག་ཡིན་པ་རེད། ཨ་ནི་གསོད་ཡག་དེ་ལ་ཏོག་ཙམ་ཐར་ནས་ཨ་ནི་དེ་འདྲ་ཟེར་ཁྲིམས་གཏོང་ནས་ཕུད་པ་རེད། ཕུད་པ་ཡིན་ཙང་བཙུན་མོ་མ་ཏི་མ་ནི་གིས་ཏོག་ཙམ་གསོད་གྲབས་གནང་ཡོད་རྒྱུ་དེ་ཚོ་བཙུན་མོ་གཤགས་དགོས་ཡག་ཡིན་བསམ་པ་ཡིན། ད་ཡང་བཙུན་མོ་གཅིག་ཡོད་རེད། སངས་རྒྱས་འཛིན་ཡིན་ནམ་ཡེ་ཤེས་འཛིན་ཡིན་ནམ་གཅིག་རེད། མིང་དེ་ངས་ཁོ་གཉིས་ནོར་བཞག་བློན་པོ་གཅིག་ལ་སངས་རྒྱས་འཛིན་ཟེར། ཡེ་ཤེས་འཛིན་ཟེར། གཅིག་བཙུན་མོ་གཅིག་རེད། གཅིག་བློན་པོ་རེད། བཞི་གི་གྲས་རེད། བློན་པོ་བཙུན་མོ་དེ་གས་ཁོ་རང་ལ་བང་མཛོད་ལ་དབང་ཡོད་མ་རེད། བང་མཛོད་ལ་དབང་མེད་ཙང་ཁོ་རང་རྒྱན་ཆ་དེ་ནས་ཏོག་ཙམ་ཏོག་ཙམ་བཏོན་ནས་བློན་པོ་ཐམ་པའི་གཏོང་མཁན་བཞི་ལ་རྔན་པ་སྤྲད་པ་རེད། ཨ་ནི་རྒྱལ་པོ་ཡང་ཐུགས་པས། འདི་བྱས་ནས་ཡང་ཤི་ཁ་ལ་བལྟ་ནས་བཞུགས་པ་ཡིན་ཙང་བློན་པོ་གང་ག་ཕུད། གང་ག་ཚར་ནས་བཙུན་མོ་སངས་རྒྱས་འཛིན་ཡིན་ནི་ཡེ་ཤེས་འཛིན་ཡིན་ནི་ཁོང་གིས་རྒྱན་ཆ་ནས་བཏོགས་ནས་རྒྱལ་པོ་བློན་པོ་བཞི་ལ་བསྐུར་སོང་ཟེར་ཡ་དེ་གསན་ནས། བཙུན་མོ་དེ་ཡར་སྐད་གཏོང་། མགོ་པོ་ཚུར་བསྡུས། རལ་གྲི་ཡར་བཏོན་ནས་གཅོད་པའི་ལུས་སྦྱིན་བཏོགས་ནས་ཁོ་ཚོ་ལ་བསྐུར་དགོས་ཡ་ག་རེ་ཡིན་ཟེར་བས་གསོད་གྲབས་གསོད་གྲབས་བྱས་རྒྱལ་པོས། དེ་ནས་ཡང་དེ་འདྲའི་འདྲ་པོ་བྱས། བཙུན་མོ་གསོད་རང་གསོད་ཡོད་མ་རེད། དེ་འདྲའི་བྱས་ནས་མཐའ་མ་ཁོ་ཚོ་ཕུད། ཁོ་ཚོ་ཕུད་ནས་ཡར་འགྲོ་བཞག་ས་དེ། ས་ཡི་གེ་ག་རེ་ཟེར་དགོས་རེད། རྒྱལ་པོ་ཀུ་ལོན་ར་ཛ་རྩ་ལ་ཕེབས་པ་རེད། སླེབས་པ་རེད། ཀུ་ལོན་ར་ཛ་ཟེར་མཁན་དེ་དབུ་རྩོམ་རིང་པོ་ཅིག་གི་པའི་བསྐལ་པ་ལ་མ་བསྙབས་བསྡད་མཁན་ཞིག་ཡོད་རེད། ཕྱག་ན་རྡོ་རྗེ་གི་སྤྲུལ་པ་རེད། དེ་བཙུན་མོ་མ་ཏི་མ་ཧ་ན་གི་ཡབ་རེད། དེ་མ་མནའ་མ་ཡོང་བ་རེད། མ་ཏི་མ་ཧ་ནི། འོ་དེའི་ཕོ་བྲང་ལ་ཕྱིན་པ་རེད། ཨ་ནི་ཡར་རྒྱལ་པོ་ཀུ་ལོན་ར་ཛ་མཇལ་དུས་ཀུ་ལོན་ར་ཛ་ལ་ཁོ་རང་ཚོ་མི་ནས་བཙུན་མོ་མ་ཏི་གི་རྒྱལ་པོའི་བློན་པོ་ཡིན། འདུག་སེ་ཐམ་པའི་གཏོང་བྱས་ནས་ཡོང་བ་ཡིན་ཟེར་ཞུས་ཙང་རྒྱལ་པོ་གི་སྤྱན་བཙུམ་མཉམ་པར་བཞག་མངོན་ཤེས་ཀྱིས་གཟིགས་ནས་བར་དུ་ཅིག་ལ་བློན་པོ་བཞི་གི་ནང་གཅིག་ལ་ཁྱོད་རང་མར་ལོག་ཐུབ་པ་མི་འདུག་ཁྱོད་རང་ཚེ་རིང་པོ་མི་འདུག་གསུངས་པ་རེད། གསུངས་པ་དེ་ལ་ཁྱོད་རང་ཚོ་མཇུག་མ་ཕོ་བྲང་ལ་མར་ལོག་རྒྱུ་རག་པ་འདུག་གསུངས། ཨ་ནི་ཡི་གེ་ཉར་བཞུགས་པ་རེད། དེ་ནས་མགྲིན་སྔོན་ཟླ་བ་གི་ལུས། འདི་མགྲིན་སྔོན་ཟླ་བ་ལུས། མགྲིན་སྔོན་ཟླ་བ་བྱ་དེ་ཅི་ལ་ཀ་ཨ་ན་དཔོན་པོ་བྱས། སྟོང་དཔོན་ཡང་ཤི་གཡང་ལ་ཟག་ཤི། གང་ག་ཚར་ནས་དེ་ནས་མགྲིན་སྔོན་ཟླ་བ་དེ་ལ་ཀ་ཨ་ན་རེ་བ་ཁོ་བའི་མི་པའི་ཕོ་བྲང་སྐ་རགས་བྱུག་ས་ལ་ནག་པོ་བྱུག་བྱུག་ཨ་ལི་ཚོན་དུ་བ་བྱས། དཀར་རྩི་བཟོས་ས་ནག་རྩི་བཟོས་སྐྱོ་གྲུབ་པོ་ཤ་སྟག་བྱས། དེ་ནས་བྱ་རི་དྭགས་མིག་མཐོང་ཚད་བསད་བཅུག་རི་དྭགས་རྒྱག་བཅུག་བྱ་དེ་རི་དྭགས་གང་ག་སོང་བཅུག་འདི་དེ་འདྲ་བྱས་ན་རྒྱལ་པོ་ཡབ་རྒྱལ་པོ་ཡ་ཏོག་ཐུགས་ཁོང་དུ་ཆུད། ད་ང་བས་བྱེད་འགྲིག་མི་འདུག་ད་བཙུན་མོ་ཁ་ལ་མ་ཉན་པ་མ་འགྲིག་པ་བསམ་ནས་ཡ་ད་བུ་རྒྱལ་པོ་ཡིན་ཙང་དབང་གིས་མ་འཇོན་པ་བྱས་པས་སྐུ་མཉེས་པོ་བྱས་བཞུགས་དགོས་བྱུང་བ་རེད། ལོ་མང་པོ་དེ་འདྲ་བཞུགས་ནས་དེ་ནི་བར་དུ་ཅིག་ལ་བ་ད་དེ་བར་སྐད་ཆ་མང་པོ་རེད། ད་ང་ཚོ་ཉི་མ་གཅིག་རུ་རེད། སྐད་བཤད་མི་དགོས་བྱས། མཇུག་མ་མཇུག་མ་སླེབས་དུས་བླ་མ་དྲི་མ་མེད་པའི་དཔལ་བྱོན་ཡོང་ནས། ཤིང་ནགས་གསེང་ལ། བླ་མ་དྲི་མ་མེད་པའི་དཔལ་གྱི་སྤྲུལ་པ་རེད། ཁ་གྲངས་བརྩི་སོང་ཞིག་ན་འདྲ་མོ་རེ་ཅིག་ཁྱེར་ཡོང་ངེས་དགེ་སློང་ཅིག་ཕེབས་ཡོང་ནས། ཨ་ནི་གྲོགས་པོ་འོད་ལྡན། ཨ་བུ་ནི་ཚུ་ཨ་སྐད་གཉིས་ཤེས་མཁན། མགྲིན་སྔོན་ཟླ་བ། ཁོར་ཡུག་ཡིན་པ་དེ་བྱས། ཁོ་རང་གཉིས་རྩ་ལ་ཕེབས། ཨ་ནི། པའི། སྤྱན་ཟིམ་པོ་བཅས་བཞུགས་ནས་མཉམ་པར་བཞག་ཕེབས་ཅེས་གསུངས་པ་རེད། ཕེབས་གསུངས་དུས་མགྲིན་སྔོན་ཟླ་བ་གི་ཁོག་པ་ནས་ཞུགས་དེ་ངས་ལ་ཀ་ཨ་ན་གི་རྣམ་ཤེས་དེ་ཡར་ཕར་བཞག་ཡིན་པ་རེད། ཡང་བསྐྱར་ཁ་གྲངས་བརྩི་སོང་དེ་ཨ་བུ་ནི་སུ་དེ་མགོ་ལ་བཞག་ནས་ཕེབས་ཅེས་རྒྱག་དུས་ཨ་བུ་ནི་སུ་ཤི་སོང་བ་རེད། ཨ་བུ་ནི་སུ་གྲོགས་པོ་འོད་ལྡན་གྱི་རྣམ་ཤེས་དེ་མགྲིན་སྔོན་ཟླ་བ་ཁོག་པ་ནས་བཅུག་བཞག་པ་རེད། རྒྱལ་པོ་མགྲིན་སྔོན་ཟླ་བ་ཁོག་པ་ནས། མགྲིན་སྔོན་ཟླ་བ་ཁོ་རང་ཨ་བུ། ཁོར་ཡུག་བྱས་བསྡད་དགོས་བྱུང་བ་རེད། ནི་ཁྱོད་རང་ལས་དང་སྐལ་བ་བྱས་ནས་ཁོར་ཡུག་བྱས་བསྡད་ན་འགྲོ་དོན་རྒྱ་ཆེ་བ་ཡོད་སྡོད་ཤོག་གསུངས། ཕེབས་དང་པོ་ལ་ངས་རྒྱལ་པོ་སྡིག་ཅན་དེ་ཡ་དེ་གྲོངས་པ་ཡིན། ཕེབས་གཉིས་པའི་ངས་ཁྱོད་རང་གྲོགས་པོ་འོད་ལྡན་ཕ་གི་བཅུག་བཞག་ད་ཁྱོད་རང་ཕོ་བྲང་ལ་ལོག་ཆོག་གི་རེད་གསུངས། ནང་ད་ང་སྐུ་ནས་འཕྲོ་འཕྲོ་བྱས་སོང་ལྟོས་ཞུ། ནང་ལྟོས་འཕྲོ་འཕྲོ་བྱས་སོང་། ཕེབས་སོང་ན་དེ་ནས་མར་འཕྲོ་འཕྲོ་བྱས་སོང་། འདི་རེད་བ། བླ་མ་དྲི་མ་མེད་པའི་དཔལ་ནུབ་ཕྱོགས་བདེ་བ་ཅན་མགོན་པོ་འོད་དཔག་མེད་ཀྱི་སྤྲུལ་པ་རེད། ད་པ་རེད་ཤག་རྒྱལ་པོ་ཀུན་ལེགས་ར་ཛ་ཚ་ཕེབས་ཀྱི་རེད། དེང་སང་དེ་ཉིན་གོ་དེ་འབྲི་གུང་ཟླ་བ་ཚ་ལ་ཡང་ཡང་ཕེབས་ཀྱི་ཡོད་རེད། ཨ་ནི་ཁོང་ཕེབས་ཡོང་ནས་ཕཊ་ཅིག་བརྒྱབ་པ་རེད། ཕཊ་དེ་གི་ཕ་གི་རྒྱལ་པོ་འབྲི་གུང་ཟླ་བ་ཁོག་པ་ནང་ལ་ལ་ག་ཨ་ན་འཛུལ་ཡོད་རེད་བ། དེ་ཡང་ནང་ཤི་ཡ་བཏོན་གཏོང་བ་རེད། ཡང་ཕཊ་གཅིག་གིས་ཨ་བུ་ནེ་ཙོ་དེ་ཤི་སོང་བ་རེད། དེ་ནང་ཤི་དེ་རྒྱལ་པོ་ཁོག་པ་ནང་བཅུག་པ་རེད། ད་རྒྱལ་པོ་སྔ་བྱོན་ནང་བཞིན་འདི་འབྲི་གུང་ཟླ་བ་དང་མ་རེད་དེ་གྲོགས་པོ་འོད་ལྡན་འཛུལ་བ་ཡིན་ཙང་ཡང་ཆོས་ཀྱི་རྒྱལ་པོ་བྱས་ཆོས་གཞན་སྤྱོད། དེ་ནས་གཞི་ནས་བློན་པོ་ཐམ་པའི་གཏོང་བཞག་མཁན་ཚོ་མང་ཀོང་གཅིག་ཤི་ཚར་རེད་ད། བདག་མེད་ཡིན་པ་ཡོད་ཤི་འགྲོ་མཁན་དེ་བདག་མེད་ཡིན་ན་ནི་བླ་མ་རྡོ་རྗེ་འཆང་རེད་ད། བོང་ཁ་རེད། ཆུ་སྣོད་བཞི་གི་གྲས་ཀྱི་ཨ་སྲུང་མ་གདན་འདྲེན་ཞུ། ཨ་ནི་རང་རྒྱལ་སྲིད་ཆོས་བཞིན་དུ་སྐྱོང་། འབྲི་གུང་ཟླ་བ་མཚམས་དང་རྒྱལ་པོའི་ཕོ་བྲང་ལ་ཚུར་ཕེབས། ཁོར་ཡུག་དེ་མི་ལ་ཆོས་གསུངས། ཤིང་ནགས་གསེང་ལ་ཕར་ཕེབས། བྱ་དེ་ལ་ཆོས་གསུངས། ཁོང་རྒྱལ་པོ་གནང་བསྡད་དུས་ཀྱི་བཙུན་མོ་གསེར་བཟང་མ་ཟེར་མཁན་དེ་ཆུ་ཐོག་ཕྱིན་པ་རེད། ཆུ་ཐོག་ཕྱིན་ནས་རི་དྭགས་ལ་ཆོས་གསུངས། པའི་རྣལ་འབྱོར་པ་ཆེན་པོ་གྲུབ་ཐོབ་རྣལ་འབྱོར་པ་ཆེན་པོ་ཅིག་བྱས་རི་ལ་ཡོད་རེད། ཡང་འབྲི་གུང་ཟླ་བ་ཁོར་ཡུག་ཡིན་མཁན་དེ་ཇོ་མོ་ཁོ་རང་གཉིས་འཕྲད་པ་རེད། ཕར་འཕྲད་ཕར་ཚུར་ཆོས་ཀྱི་གླེང་མོ་མཛད། དེ་ནས་བྱ་རི་དྭགས་གང་ག་ཆོས་ལ་བཀོད། མི་གང་ག་ཆོས་ལ་བཀོད། ལུང་པ་གང་ག་ལ་བདེ་སྐྱིད་ལྡན་པ་ཡག་པོ་ཅིག་བྱུང་། དེ་མ་འོངས་པ་ན་ང་ཚོ་ལོ་རྒྱུས་དེ་བཤད་གི་རེད། དེ་ཁོ་རང་གི་སྐྱེ་བ་དང་པོ་དེའི་དུས་ལ་བཤད་ན་རྣམ་ཐར་རྒྱས་པ་འགྲོ་དོན་ཆེ་བ་ཡོང་། སྐྱེ་བ་གཉིས་པ་ལ་བཤད་ན་རྣམ་ཐར་འབྲིང་བ་དང་འགྲོ་དོན་འབྲིང་བ་ཡོང་། སྐྱེ་བ་གསུམ་པ་ལ་བཤད་ན་རྣམ་ཐར་བསྡུས་བསྡུས་འགྲོ་དོན་བསྡུས་བསྡུས་ཡོང་ཟེར་ལུང་བསྟན་ཡོད་དེ་དུས། དེ་འདྲའི་གསུངས་ཡོད་རེད་ད། དེ་ག་ནང་བཞིན་རྟ་ཕོ་གར་དབང་སྐུ་ཕྲེང་དང་པོའི་དུས་ལ་རྣམ་ཐར་གསུངས་ཡོད་མ་རེད། རྒྱས་པ་དེ་བྱུང་ཡོད་མ་རེད་ང་ཚོ། གར་དབང་སྐུ་ཕྲེང་གཉིས་པའི་དུས་ལ་འབྲི་གུང་ཟླ་བའི་རྟོགས་བརྗོད་དེ་གསུངས་ཡོད་རེད། འབྲིང་པོ་དེ་རེད། དེང་སང་ང་ཚོ་ཀློག་རྒྱུ་ཡོད་རེད་དཔེ་ཆ་དེ། བྱས་ན་དེ་དུས་གླེང་གཞི་དེ་དེ་ནང་ལ་ཡོད་རེད། དེ་འདྲ་ཡིན་ཙང་། རྟ་ཕོ་སྐུ་ཕྲེང་ཚང་མ་ལ་བའི་རྗེ་བཙུན་སྒྲོལ་མ་དང་། སྤྱན་རས་གཟིགས་ཀྱི་སྣང་བ་འབྲལ་བ་མེད་པ། ལྷ་དེ་འདྲ་ག་པར་ཕེབས་ཕེབས་ལ་ལྷ་དེ་འདྲ་གི་གསུང་བྱོན་གི་རེད། ད་འདི་བླ་མ་བདེ་ཆེན་སྙིང་པོ་དང་མཉམ་དུ་བཤད་དགོས་ཡ་དེ། ཁོང་གཉིས་སྐྱེ་བ་གཅིག་གོ་དུས། འབྲི་གུང་ཟླ་བ་གོ་དུས་བདེ་ཆེན་སྙིང་པོ་གི་བློན་པོ་བྱས། ལ་ཀ་ཨ་ན་གི་ལྷུས་ནས་བློན་པོ་ཐམ་པས་བལྟས་པའི་གྲས། སྔན་མ་སྔན་མ་ནི་གྲུབ་ཆེན་ནག་པོ་སྤྱོད་པ་བྱས། བླ་མ་དེ་ཚོ་ལས་པས་ང་རང་ཚོ་གི་པའི་ཚད་བཟུང་ཐུབ་ཡ་དང་དེ་འདྲ་ཡོད་མ་རེད། པའི་སངས་རྒྱས་དངོས་ལས་ལྷག་ཚེ་རིལ་བུ་ད་ལྷག་པ་ད་ཡོང་ཆོག་གི་མ་རེད་བ་མ་གཏོགས་དེ་འདྲ་ཆགས་པ་ཡིན་ཙང་ད། རྟ་ཕོ། ལོ་གཅིག་རྟ་ཕོ་སྐུ་ཕྲེང་ཆུང་ཆུང་ཅིག་དགོངས་པ་རྫོགས་སོང་། དེ་དགོངས་པ་རྫོགས་ཡ་དེ་ག་རེ་ཡིན་ན་བསམ། ད་བོད་ལ་བདེ་པོ་ཡོང་གི་མེད་པ་ཡིན་པ་འདྲ། གཞན་དང་པོ་ཡ་སྐུ་ཕྲེང་གདན་འདྲེན་ཞུ་འོང་དུས་ཕ་མའི་བཙོག་ཤོར་ནས་ཞལ་དག་པོ་རང་མེད། དེ་འདྲ་ཅིག་ཡོད་ཆུང་ཆུང་ཅིག་བསམ་གྱིས་མི་ཁྱབ་པ་བཅོས་རེད་ཁོང་། རེད་དེ་དེ་དགོངས་པ་རྫོགས་པ་རེད། དེ་ཡི་སྐུ་གོང་མ་དེ་ང་ཚོའི་ཆོས་ཞུ་ཡོད་རེད། བླ་མ་རྡོ་རྗེ་འཆང་གི་ཆོས་ཞུ་ཡོད་རེད། ཕར་ཡང་གནང་ཚུར་ཡང་ཞུ། ཁོ་རང་གཉིས་བླ་སློབ་འགྲིག་པ་རེད། ད་ལྟ་བུ་སྐུ་གོང་མ་དེ་བླ་མ་རྡོ་རྗེ་འཆང་གི་སྐུ་མདུན་ལ་ཡར་བོད་ལ་ཆོས་ཞུ་ས་ཕེབས། དེ་འདྲའི་སྐབས་ལ་ཨ་ནི་ང་ཚོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་སྲོག་དབང་ཞུ་ཡག་དེ་བརྒྱུད་པ་ཆད་ནས་བྱུང་ཡོད་མ་རེད། སྔན་མ་སྔན་མ་བླ་མ་རིན་ཆེན་རྣམ་རྒྱལ་གྱིས་མཛད་བཞག་པའི་ཡིག་ཆ་གི་ཐོག་ལ་དབང་ཡོད་རེད། ད་བར་དུ་ཅིག་ལ་དེ་ཞུ་མཁན་དང་གནང་མཁན་ཆད་ནས་བླ་མ་རིན་ཆེན་རྣམ་རྒྱལ་གྱི་ཡིག་ཆ་དཔེ་ཆ་ཁོ་རང་ཡང་རྒྱུན་ནས་མེད་པར་ཆགས། དེ་འདྲའི་སོང་ཙང་ཨ་ནི་རྟ་ཕོ་གོང་མ་ཡར་བོད་ལ་ཕེབས་ཡོང་དུས་མལ་གྲོ་ཆོས་འཁོར་དགོན་ལ་བླ་མ་རྡོ་རྗེ་འཆང་ཙོང་ཁ་རིན་པོ་ཆེ་ཕེབས་བསུ་ལ་བཅར་རེད། ཆོས་འཁོར་དབང་ལ་བཅར་ནས་པའི་ཤུགས་ལྡན་གྱི་དབང་དེ་ཆད་ནས་དེ་འདྲ་འདུག་དེ་དབང་རྒྱུན་ཞིག་གནང་རོགས་གནང་ཟེར་ཞུ་བ་རེད། གཞན་སྔན་མ་རིན་ཆེན་རྣམ་རྒྱལ་གྱི་དེ་ཆད་ཚར་ནས་གསེར་ཀོང་རྡོ་རྗེ་འཆང་། ད་ལྟ་གསེར་ཀོང་མཚན་བརྗོད་ཀྱི་ཡབ་དེ་གསེར་ཀོང་རྡོ་རྗེ་འཆང་ཟེར་མཁན་རྩ་ཆེན་པོ་ཞེ་པོ་དེ་གིས་རྒྱལ་ཆེན་ཤུགས་ལྡན་ཞེ་པོ་བསྟེན་པ་གནང་གི་ཡོད་རེད། ཕྱག་དཔེ་རྩོམ་ཡོད་རེད་ཁོང་གིས། ཡོད་རེད་དེ་ཁོ་རང་ལ་སྲོག་དབང་ཡོད་མ་རེད། ད་ལྟ་ཁོང་གི་སློབ་མ་དགའ་ལྡན་ཅོ་ནེ་ཤར་པ་རིན་པོ་ཆེ་རེད། དེ་ལ་ཁྱོད་སྲོག་དབང་དེ་ཨ་རག་མི་རག་ལྟོས་ཨ་གསུངས། ཅོ་ནེ་ཤར་པས་སྲོག་དབང་རྩ་ནས་མ་རག་ས་སྐྱ་བདག་ཁྲི་རིན་པོ་ཆེ་དང་བདག་ཆེན་གཉིས་ཆ་བོད་ལ་ཅིག་ཕེབས། བོད་ལ་ཕེབས་ཡོང་དུས་ཡིན་རྒྱུ་ཁོ་རང་ཉིད་འདི་བྱུང་སོང་བ་དེ་དུས་ཐུགས་མ་ཐོན་ཚེ་ཅིག་སྐུ་གོང་མའི་དུས་ལ་རེད། དེ་དུས་ཅོ་ནེ་ཤར་པ་རིན་པོ་ཆེ་ཕེབས་ནས་རྩད་གཅོད་གནང་ནས་ཁོ་རང་ཉིད་ལ་སྲོག་གཏད་མི་འདུག་ས། གསེར་ཀོང་རྡོ་རྗེ་འཆང་དེ་ཞེ་དྲག་གི་བླ་མ་རྩ་ཆེན་པོ་ཁྱད་དུ་འཕགས་པ་ཞེ་པོ་ཅིག་བྱུང་ཡོད་རེད། ང་གྲྭ་ས་ཡོང་དུས་བཞུགས་ཡོད་རེད། ངས་མཇལ་རྒྱུ་མ་བྱུང་། ང་ལོ་12སྒང་ལ་གྲྭ་ས་ཡོང་བ་རེད། དེ་དུས་བཞུགས་འདུག་ཟླ་བ་1མཛད། ཟླ་བ་གཉིས་གསུམ་གཉིས་ཙམ་བཞུགས་པ་འདྲ། དེ་ནས་གཙང་ལ་ཕེབས་སོང་། ད་གཙང་ལ་མར་ཕེབས་ནས་ཆོས་འབྲེལ་བྱེད་ཐུབ་ཀྱི་རེད་བསམ་པ། ང་དེ་དུས་སྤུ་གུ་ཆུང་ཆུང་རེད་དེ། མར་ཕེབས་མ་ཐུབ། གཙང་ལ་དགོངས་པ་རྫོགས་པ་རེད། འོ་དེ་འདྲ་ཡིན་ཙང་གསེར་ཀོང་རྡོ་རྗེ་འཆང་གིས་རྒྱལ་ཆེན་ཤུགས་ལྡན་དེ་ཞེ་པོ་ཅིག་བསྟེན་ཡ་བསྟེན་པ་གནང་བ་རེད། བསྟེན་ཡག་གི་ཆོ་ག་དང་བསྐང་གསོ་ཅི་དང་ཁོང་གིས་གསར་དུ་རྩོམ་ནས་ཡོད་རེད། ཁོང་གི་སློབ་མ་གཙོ་བོ་དེ་ཅོ་ནེ་ཤར་པ་རིན་པོ་ཆེ་རེད། སྐུ་གོང་མ་དེ་རེད། ཁོང་གིས་གསོལ་འདེབས་རྩ་ནས་མ་རག་པ། གསོལ་འདེབས་རྒྱུན་ཆད། རྟ་ཕོ་རྡོ་རྗེ་འཆང་ཆོས་འཁོར་སྒང་ལ་ཕེབས་དུས་བླ་མ་རྡོ་རྗེ་འཆང་ཕེབས་བསུ་ལ་ཕེབས་ནས་འོ་ད་སྐྱབས་འཇུག་ཞུས་ཙང་། ཨ་ནི། ཐོ་རངས་ཀྱི་དུས་ལ་འོད་གསལ་ལ་རྟ་ཕོ་རྡོ་རྗེ་འཆང་དགའ་ལྡན་ཡུལ་དགའ་ཆོས་འབྱུང་ལ་ཕེབས་པ་རེད། རྟ་ཕོ་རྡོ་རྗེ་འཆང་གི་གསུང་རྩ་ཚིག་ནང་ལ། རྟག་ཏུ་འཁྲུལ་ཡང་ཉིང་འཁྲུལ་བག་ཆགས་རྡིབ། ཡལ་གའི་གནས་ལྷས་པདྨའི་ངང་ཚུལ་དྲུངས། གསོལ་བ་བཏབ་པས་འཛུམ་ཞལ་རྒྱན་དང་བཅས། གསུང་གཅིག་སེམས་དཔའ་ཆེན་པོར་མགུ་མ་གཏད། རང་རྩ་སྡུག་བསྔལ་ཁྲིད་སའི་སྤྱན་དྲངས་ནས། མངག་གཞུག་གཏད་པ་བླ་མའི་གསུང་དང་མཐུན། མི་འབྲལ་ཅུང་ཟད་ཁྱད་པར་ཁ་སྐོང་ནས། པདྨའི་མིང་གིས་དགའ་བའི་ཚལ་དུ་བཀོད་གསུངས་ནས་ཡོད་རེད། ད་དེ་ལོ་རྒྱུས་དེ་རེད། ད་དེ་སྐྱོར་མི་དགོས། ཚིགས་བཅད་རེད། བྱས་ཙང་ཡུལ་དགའ་ཆོས་འཛིན་ལ་ཕེབས་ནས་རྗེ་རིན་པོ་ཆེ་སྐུ་མདུན་ཕེབས། རྗེ་རིན་པོ་ཆེ་ལ་ཡ་ཨ་ནི། རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གསོལ་འདེབས་གནང་རོགས་གནང་ཟེར་གསོལ་བ་བཏབ། གསོལ་བ་བཏབ་ཚེ་རྗེ་རིན་པོ་ཆེ་ཞལ་འཛུམ་པའི་མདངས་དང་བཅས་ཏེ། འདུལ་འཛིན་གྲགས་པ་རྒྱལ་མཚན་ལ་སྤྱན་གཟིགས་སྤྱན་གྱིས་གཟིགས་ནས། དགོངས་པ་གཏད། དགོངས་བཞེས་གནང་ནས་པས་སྤྱན་གྱིས་གཟིགས། འདུལ་འཛིན་གྲགས་པ་རྒྱལ་མཚན་ཡར་བཞེངས་ནས་མཆོད་གཡོག་གནང་། རྒྱལ་ཆེན་རྡོ་རྗེ་ཤུགས་ལྡན་རྗེ་རིན་པོ་ཆེ་བཞུགས་ཁྲི་ནང་ལ་མར་སྤྱན་དྲངས་ནས་རྟ་ཕོ་རྡོ་རྗེ་འཆང་ལ་གསོལ་འདེབས་གཉིས་གནང་ཡོད་རེད། གསོལ་འདེབས་གཅིག་དེང་སང་ཞུ་བསྡད་ཡ་དེ་རེད། གསོལ་འདེབས་གཅིག་འཇིགས་བྱེད་དང་མཉམ་འདུས་ལ་འགྲིག་བསྡད་པ་བྱོས། དེ་རྟ་ཕོ་རྡོ་རྗེ་འཆང་གིས་ལམ་སང་དེ་བྲི་རྒྱུ་མ་བྱུང་། རྒྱུ་མ་ཐུག་གཉིས་བཞག་ཟེར་ད་ཞུ་རྒྱུ་མ་བྱུང་ཡོད་མ་རེད། ད་སྔོན་མ་ཡང་དབོན་རྒྱལ་སྲས་ཡིན་མ་ནོ། ཁ་ཤས་དབོན་རྒྱལ་སྲས་རེད། ཁ་ཤས་རྟ་ཕོ་རིན་པོ་ཆེ་རེད། རྒྱ་ནག་ལ་རྗེ་རིན་པོ་ཆེ་སྐུ་མདུན་ལ་ཕེབས་པ་རེད་ཡང་། རྗེ་རིན་པོ་ཆེ་སྐུ་མདུན་རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས་ནས། རྒྱ་ནག་ལ་པའི་ཚོགས་ཁང་གཅིག་ནང་ལ་བཞུགས་གདན་འདི་ང་སྟེང་བླ་མ་མང་པོ། རྗེ་རིན་པོ་ཆེ་སྐུ་མདུན་ལ་བླ་མ་ཞེ་དྲག་བཞུགས་མི་འདུག་ཚོགས་ཁང་ནང་ལ་ཞེ་དྲག་བཞུགས་མི་འདུག་ཕལ་ཆེར་གྲལ་སྟོང་པ་འདྲ་པོ་ཆགས་བསྡད་འདུག་ཨ་ནི་བཀའ་འདྲི་ཞུ་ནས་འདི་ཨ་ནི་བཞུགས་མཁན་མི་འདུག་ག་པར་ཐད་སོང་བ་རེད་ཟེར་དུས་ཙང་བོད་ལ་ཡར་ཕེབས་པ་རེད་ཟེར། འགྲོ་དོན་ལ་ཕེབས་པ་རེད། མར་ཕེབས་ཡོང་གི་རེད་གསུངས་པ་རེད་ཟེར་ཡ་ཅིག་ཡོང་། ད་བླ་མ་རྡོ་རྗེ་འཆང་ཕ་བོང་ཁ་པ་དང་རྟ་ཕོ་རིན་པོ་ཆེ་གཉིས་པས་འདྲ་སེ་འདྲ་སེ་འདྲ་པོ་བྱས། རྣམ་ཐར་ཡང་ཕར་མཉམ་དུ་ཡོང་དགོས་མཁན་འདྲ་ཅིག་ཡོད་རེད། བླ་མ་རྡོ་རྗེ་འཆང་གིས་ག་པར་ཕེབས་ཕེབས་ལ། ཡི་གེ་བྲིས་བྲིས་ཅིག་བསྣམས་ཀྱི་ཡོད་རེད། གོས་ཆེན་སེར་པོ་ཅིག་ནས་ཡི་གེ་བྲིས་བྲིས་ཅིག་འདི་ག་ཚོད་ཅིག་དེ། དེ་བ་ཅིག་སུད་སི་ལ་གདན་འདྲེན་འདྲ་ཞུ་ནས་དྲུང་ཡིག་གིས་འཁྱེར་ཡོང་གི་རེད། དབུ་སྔས་ཐོད་དེ་བཞག་དགོས་རེད། ད་དེ་ནི་ག་རེ་ཡང་བྱིན་རྟེན་འདྲ་པོ་མེད་འགྲོ་ས་ང་འདི་དྲན་བསྡད་ཀྱི་རེད། དེ་མཇུག་མ་ཤ་ཟུར་ལ་བྲིས། ཤ་ཟུར་གྱིས་ཧ་མ་གོ། དེ་ཁ་ཤེས་ས་མཐོང་མ་མྱོང་ཟེར། མཇུག་མ་དགོངས་པ་རྫོགས་ཚར་དུས་གཞི་ནས་ཁ་ཤེས་པ་རེད། ཡི་གེ་རེད། རྟ་ཕོ་རྡོ་རྗེ་འཆང་གིས་ཡར་གནང་བཞག་པའི་ཕྱག་བྲིས་གང་ག་དེ་ནས་བྲིས་བཞག་པ་རེད། བྱས་ཙང་གཅིག་གོ་དུས་རྟ་ཕོ་རྡོ་རྗེ་འཆང་གིས་ཡར་དེ་ཁྱོད་རང་དགུང་ལོ་64བཞུགས་ས་རེད། ངས་དགུང་ལོ་ག་ཚོད་བཞུགས་ཡོང་ཟེར་གསོལ་བ་བཏབ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་པ་ནི། ནི་འདྲ་གཅིག་ནང་ལ་ཁང་སྟོང་གཅིག་འདུག་ཁང་སྟོང་དེ་ལ་ལོ་གསུམ་ཁམ་པོ་རེད། ཁམ་པོ་64མིང་བཞག་ཟེར། དེ་བྲིས། ད་དེ་ཚོ་བྲིས་དགོས་མ་རེད། ང་རང་ཚོ་ཕལ་སྐད་རེད། ངེས་མ་ངེས་ཡོད་མ་རེད་གསུངས་བཞག་ཞུ་ག་ཡི་གེ་གཅིག་ནང་ལ་ཡང་གསོལ་བ་བཏབ་ནས་རྨི་ལམ་དུ་སྒུག་པ་ཡིན། ཡང་གསུངས་བྱུང་། ཚིག་ཤོ་ལོ་ཀ་གཅིག་ཡོད་རེད། ང་བརྗེད་ཤག་ང་སྐྱོར་གྱི་མེད། ཚིག་གཅིག་ལ་སྤྲོས་པའི་དབྱིངས་སུ་ཐིམ་ཟེར་ཡོད་རེད། ལྟེ་བའི་སྤྲུལ་པའི་འཁོར་ལོ་རྩ་འདབ་64རེད། བྱས་ཙང་དགུང་ལོ་64བཞུགས་ཡ་དེ་ཡིན་པ་རེད། བླ་མ་རྡོ་རྗེ་འཆང་ཕ་བོང་ཁ་ཁམས་ལ་ཕེབས་དགོས་བྱུང་བ་རེད། ཆབ་མདོ་ལ་ཕེབས་པ་རེད། ད་ཁམས་ཕྱེད་ཀ་ཙམ་རེད། ཆབ་མདོ་ལ་མར་ཕེབས་འགྲོ་དུས་མར་ཕེབས་ཁ་ལ་ཁ་ལ་ཡ། མར་ཕྱག་བྲིས་ཕུལ་ནས། རྟ་ཕོ་རིན་པོ་ཆེ་ལ་ང་ཁམས་ལ་འགྲོ་དགོས་ཡོད། མར་ཤོག་རྟ་ཕོ་ལ་བཅར་གི་ཡིན། མར་ཞུ་ཡིག་ཅིག་ཕུལ་རེད། ཕེབས་ལམ་ལམ་ཁ་ཏོག་ཙམ་སྐྱོ་དགོས་རེད། ཞེ་དྲག་རང་སྐྱོ་དགོས་མ་རེད། ཡར་བཀའ་ཡིག་དེ་ལ་བཀའ་ལན་དེ་ལ་ཡ་མར་ཤོག་མ་ཕེབས། ཡར་ཤོག་ཕེབས་རོགས་གྱིས། ཡར་ཡི་གེ་དེ་བཏང་ཡོད་རེད། ནི་ཡང་བསྐྱར་མར་ཤོག་ཡ་བཅར་གི་ཡིན། ཡར་ཤོག་ཡ་བཅར་གི་ཡིན་ཟེར་བྱས་ནས་ཞུ་ཡིག་ཅིག་མར་བཏང་བ་རེད། བླ་མ་མར་ཕེབས་འགྲོ་གི་ཡོད་རེད། ཁམས་མར་ཕེབས་ཡ་ཕེབས་ལམ་མར་ཕེབས་འགྲོ་གི་ཡོད་རེད། མི་ནས་ཡ་གལ་ཆེ་དོན་ཆེ་བྱས་བང་ཆེན་མི་རང་མི་གཅིག་ཡར་གཏོང་ནས་རྐང་བཙུགས་ཡར་གཏོང་ནས་དེ་གདོང་ལ་ཡ་མར་ཤོག་མར་ཕེབས་རོགས་གྱིས། ཡར་ཤོག་ཕེབས་རོགས་གྱིས་ཡ་ཡེ། དེ་ནས་ཡང་བསྐྱར་བང་ཆེན་དེ་གདོང་ལ་མར་ཕྱག་བྲིས་མར་ཕུལ་ཡ་དེ་ལ་མར་ཤོག་བཅར་གི་ཡིན། ཡར་ཤོག་བཅར་གི་ཡིན། ད་རེས་བླ་མ་རིན་པོ་ཆེ་ང་བས་ཡིན་གཅིག་མིན་གཅིག་མ་ཤོག་མ་ཡོང་གསུང་ཡ་དེ་ང་བས་བློ་ཕམ་པོ་བྱུང་། མ་ཤོག་ཡིན་གཅིག་མིན་གཅིག་ཡོང་གི་ཡིན། ཡར་ཤོག་ཡོང་གི་ཡིན་ཟེར་བ་དེ་བང་ཆེན་མར་ལོག་ཁོང་མ་ཤོག་ཕེབས་རེད། ང་རྟ་ཕོ་དགོན་པ་ད་རི་ཁྲོད་ལ་ཕེབས། དགེ་འཕེལ་རི་ཁྲོད་ལ། ཕེབས་ཙང་ཨ་ནི་ད་དཔེ་སྐུ་མཉེལ་སོང་ད་མེད་གསུངས་ཡིན་མོད། ང་དཀའ་ལས་ག་རེ་ཁག་དེ་རིན་པོ་ཆེ་པས་ང་མ་ཡོང་གསུངས་ཤག་དེ་གང་ཡིན་རོ་ཟེར། ཁྱེད་རང་སྐུ་མཉེལ་གི་རེད་བསམ་པ་ཡིན། ཨ་ནི་མ་ཡར་ཤོག་ལྷོད་ལྷོད་བྱས་བཞུགས་རྒྱུ་བསམ་པ་ཡིན། ད་གང་མ་ཕེབས་ན་འགྲོ་དོན་རྒྱ་ཆེན་པོ་མཛད་དགོས་ཡིན་ཙང་ཏོག་ཐུགས་འགོར་ཡོང་གི་རེད། ཡང་མ་ཤོག་བསྡད་པའི་ལམ་ཁ་སྐྱོ་གི་བསྡད་ན་ཨ་ནི་སྐུ་མཉེལ་ཡག་ཅིག་མ་གཏོགས་མི་འདུག་དེ་ལས་མ་ཤ་ཆང་མ་ཕེབས་ཡར་ཤོག་འདི་ལྷོད་ལྷོད་ཡག་པོ་བྱས་བཞུགས་རྒྱུ་བྱུང་ན་བསམ་པ་ཡིན་དེ་གསུང་གི་འདུག་ས། དེ་ནས་བླ་མ་རིན་པོ་ཆེ་ང་ཡར་ཤོག་ལྷོད་ལྷོད་བྱེད་ཀྱི་ཡིན། མར་ཤོག་ཡོང་ང་བྲེལ་བ་བྱེད་དགོས་ཡ་ག་གེ་མེད། ང་ཁྲལ་ནི་བཅད་མི་དགོས། ང་རང་རང་ང་རང་ལ་ཡོད་ག་པར་འགྲོ་ནི་འགྲོ། ཡར་ཤོག་ལྷོད་ལྷོད་བྱེད་ཀྱི་ཡིན། དེ་ཞུ་བ་ཡིན་པ་ཡང་ཐུགས་རྗེ་ཐུགས་རྗེ་གསུང་གི་ས་ནི་ལྷོད་ལྷོད་བཞུགས་པ་རེད། ཉི་མ་གཅིག་ལ་བརྟན་བཞུགས་ཕུལ་རེད། བླ་མ་རྡོར་འཆང་གིས་ཕར་རྟ་ཕོ་རྡོར་འཆང་ལ་བརྟན་བཞུགས་ཕུལ་རེད་གཟིམ་ཤག་ལ། བླ་མ་རྡོར་འཆང་ལ་དེ་འདྲ་རེད། བརྟན་བཞུགས་ཕུལ་མཎྜལ་ཡར་བཤད་པ་ཞུས་ནས་ཕུལ་དུས་ང་གའི་རང་བྱེད་འདོད་མེད། ང་ད་ལྟ་ནད་ན་ཚ་གའི་མི་འདུག་བསམ་པ་ཡོད་པའི་གོ་ཡོང་མི་འདུག་གའི་བྱེད་འདོད་མེད། གའི་བྱེད་འདོད་མེད་གསུང་གི་རེད། རྟ་ཕོ་རྡོར་འཆང་གིས་ཞལ་བཞེས་གནང་གི་ཡོད་རེད། དེ་ཉིན་ཁོ་བརྟན་བཞུགས་ཕུལ་བླ་མ་རྡོར་འཆང་ཡར་བཞེངས་ནས་མཎྜལ་ཡར་ཕུལ་དུས་ག་གེ་མ་གསུངས་པ་རེད། ཞལ་བཞེས་གནང་རོགས་གནང་། སྐུ་ཚེ་ཞབས་པད་བརྟན་པ་ཞལ་བཞེས་གནང་རོགས་གནང་ཟེར། ཨོ་རེད། ད་ཁས་ལེན་ཟེར་མཁན་དེ་ཁག་པོ་རེད་བ། ད་ཁས་ལེན་བྱེད་ཟེར་ཡ་དེ་ཁག་པོ་རེད་བ་གསུང་གི་ས། དེ་ནི་མཎྜལ་དེ་འཕྲོག་ཟེར་ཤུ་ཅོག་གང་དེ་བཞག་ཕྱག་འཚལ་ནས་ཞལ་བཞེས་གནང་རོགས་གནང་ཟེར་ཅང་ཕྱག་འཚལ་རེད། བླ་མ་རྡོར་འཆང་པས་ཁ་ཐུག་དེ་པ་མཐའ་བཅད་ཐུབ་མཁན་དེ་རེད། བླ་མ་རྡོར་འཆང་ཡང་། བླ་མ་རྡོར་འཆང་སྐུ་ཤ་མགྱོགས་པོ་ཅིག་སྐུ་ཤ་ཞེ་དྲག་གནང་ཐུབ་ཀྱི་མ་རེད། དེ་ནས་སྐུ་ཤ་གཉིས་གསུམ་ཅིག་གནང་བ་འདྲ། ཨ་ནི་བཞུགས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 ་རོགས་གནང་བཞུགས་ལ་ལེས་ལ་ལེས་ལ་ལེས་གསུང་གི་ས་ནི་ཞལ་བཞེས་གནང་བ་རེད། བརྟན་བཞུགས་དེ་ཡག་པོ་བྱུང་སོང་། བྱུང་བ་རེད། ད་སང་ཉིན་གནངས་ཉིན་བར་དུ་ཅིག་ལ་ཡ། ཡང་བླ་མ་རྡོར་འཆང་ལ་ད་ཁྱེད་རང་མར་ཕེབས་ཁ་ལ་བས་ང་རྣལ་འབྱོར་མའི་བྱིན་རླབས་ཅིག་གནང་དགོས། རྣལ་འབྱོར་མའི་བྱིན་རླབས་ངས་ཕར་ཕུལ་བ་རྩ་ནས་མི་ཡོད་མ་རེད། རྣལ་འབྱོར་མའི་ཆོས་ཀྱི་བདག་པོ་ཁྱེད་རང་རེད། ང་ཚུར་གནང་རོགས་གནང་སོང་ན་ང་འགྲོ་ཁ་ལ་ཁ་ལ་བས་འགྲོ་ཆོས་ལ་རྣལ་འབྱོར་མའི་བྱིན་རླབས་ང་ཚུར་གནང་རོགས་གནང་། རྟ་ཕོ་རིན་པོ་ཆེ་ཕར་གནང་རོགས་ཟེར། སྐྱབས་རྗེ་རིན་པོ་ཆེ་ཚུར་གནང་རོགས་གནང་ཟེར་བླ་མ་གཉིས་ཀས། དེ་ནི་ཡང་བླ་མ་རིན་པོ་ཆེ་གིས་མདུང་འདྲ་པོ་བཏང་ནས་ད་འོ་ན་དེ་འདྲ་མ་གནང་ང་གཉིས་བདག་འཇུག་དེ་ལྷན་རྒྱས་གསུངས། ངས་ཕར་གཅིག་ཕུལ་ཚུར་གཅིག་གནང་། གཞན་ད་ག་ཐག་བཅད། བདག་འཇུག་མཉམ་དུ་གསུངས། དེ་ནས་རྟ་ཕོ་རྡོར་འཆང་ལ་ཕར་བྱིན་རླབས་གཅིག་ཕུལ་ཚུར་གཅིག་གནང་ཡིན་པ་རེད། ད་བླ་མ་རྣམ་པ་གཉིས་རེད་གཟིམ་ཆུང་ནང་ལ་ཞབས་ཕྱི་སུ་བྲེལ་བ་མེད་ཙང་ཕྱི་ལོགས་དུ་བ་རྐྱང་རྐྱང་འདྲ་བྱས་ཕྱི་ལོགས་དུ་བ་དེ་ཐུགས་ཁ་ནས་ཡང་འཇའ་དཀར་པོ་ཞེ་པོ་ཅིག་བོང་བུ་ཅིག་ཟུག་ཡིན་ས། འཇའ་དཀར་པོ་ཅིག་ཡར་ཟུག་བཞག་ས། འཇའ་དཀར་པོ་ཡར་ཟུག་ཡག་དེ་ཡིན་རྒྱུ་མཁའ་སྤྱོད་ཞིང་ཁམས་ནང་འགྲོ་ཡག་གི་ལྟས་རེད། ཨ་ནི་ཞབས་ཕྱི་ཚོ་ཤེས་ཀྱི་མ་རེད་བ། ཞབས་ཕྱི་ཚོ་ཕྱི་ལོགས་ལྟ་ཚོ་འཇའ་ཟུག་ཙང་ཨ་ཙི། དེ་རིང་བླ་མ་རྣམ་པ་གཉིས་ཀས་བཀའ་དབང་ཕར་ཕུལ་ཚུར་ཕུལ་བྱས། ནམ་མཁའ་ལ་འཇའ་ཟུག་བཞག་ད་ང་རང་ཚོ་ནི་བླ་མའི་ཞབས་ཕྱི་ལྐོག་གི་ཚིག་ཙམ་དད་པ་ཞིག་བྱས་མ་ཤེས་མ་མ་གཏོགས་གཞན་དང་མི་འདྲ་བ་ཅིག་ཡིན་གྱི་རེད། ད་ང་ཚོ་བླ་མ་གཉིས་ཁོ་ཚོས་དེ་འདྲའི་བཤད་རེས་བྱས། ཁ་ཤས་ཡིན་ད་ཡིན། ད་ཁང་ལ་རྟ་ཕོ་རྡོར་འཆང་བོད་བླ་མ་ཕ་བོང་ཁ་རིན་པོ་ཆེ་ཟེར་བྱས་བླ་མ་ཁོང་གཉིས་ལས་ཐོགས་མེད་པ་ཟེར་ག་འོ་འདྲ་བཤད་རེས་བྱས་པ་ཡིན་ཟེར། ད་ཉི་མ་གཅིག་བླ་མ་རྡོར་འཆང་མར་ཁང་ལ་ཕེབས་འགྲོ་བ་རེད། ཕ་བོང་ཁ་རིན་པོ་ཆེ་མར་ཕེབས་འགྲོ་བྱས། ཕྱི་པ་ཕྱི་ཁ་ཚུར་བྲོས། ཞབས་ཕྱི་ཚོ་གི་འབོག་སྒྲིལ་འདྲ་པོ་དེ་ཚོ་ཁུར། ཨ་ནི་ཕྱི་པ་ཕྱི་སྒྲིལ་གང་ག་མར་བཏོན་ཕྱི་ལོགས་ལ། ཞབས་ཕྱི་ཕལ་ཆེར་མར་ཐོན་ཚར་རེད། ཐོན་ནས་ཨ་ནི་རིན་པོ་ཆེ་མར་ཕེབས་འགྲོ་གི་ཡོད་རེད། ཕེབས་འགྲོ་དུས་རྟ་ཕོ་རིན་པོ་ཆེ་མར་ཕེབས་རྗེས་ལ་བླ་མ་གཉིས་ཀ་མར་ཕེབས་དགུང་གྲངས་དེ། སྒོ་ཕྱི་ལོགས་སླེབས་དུས་རྟ་ཕོ་རིན་པོ་ཆེ་གིས་རིན་པོ་ཆེ་ཡར་ཆུག་ཅིག་ཕེབས་དང་ཡར་ཆུག་ཅིག་ཕེབས་དང་གསུང་གི་ས། ཡར་ཕེབས། ཡར་བཞུགས། ཨ་ནི་ཞབས་ཕྱི་གཅིག་ལ་ཡར་ཕྱག་རྟགས་གནང་གསོལ་ཇ་ཞུས་ཞུས་གསོལ་ཇ་བཀྱག་གཞི་ནས། ཨ་ནི། ད་རིན་པོ་ཆེ་ཁ་སང་ང་བས་བརྟན་བཞུགས་ཕུལ་གནང་། བས་ཞེ་དྲག་སྨིན་པོ་བས་ཞེ་དྲག་ཡག་པོ་བྱུང་ཐུགས་རྗེ་ཆེ་གནང་། ད་ཡིན་ན་ང་ཨུ་ཚུགས་བྱས་པས་ང་སྡོད་རྒྱུ་ཁས་ལེན་བཏང་ཆོག་ཡིན་ཙང་བླ་མའི་བཀའ་རེད། ངས་བཅག་མ་ནུས་པ་ངས་ཁས་ལེན་ཁ་བྱེད་དགོས་བྱུང་བ། ཡིན་ནའི་མཁའ་འགྲོ་མ་ལ་ང་འགྲོ་རྒྱུ་ཁས་ལེན་ཚར། ད་ངས་ག་རེ་བྱེད་དགོས་རེད་གསུང་གི་ས་ཨ་ནི་གཞི་ནས། ད་བླ་མ་རྡོར་འཆང་གིས་ད་མཁའ་འགྲོ་མ་ལ་སྐྱེས་པའི་ཁས་ལེན་ལས་རྩ་ནས་ལྟ་ཡ་མེད་ཙང་མཁའ་འགྲོ་མ་ཚོ་ལ་ལྟ་རྒྱུ་མེད། མཁའ་སྤྱོད་ཞིང་ཁམས་ན་བླ་མ་སངས་རྒྱས་དེ་ག་ཚོད་ཡོད་རེད། ང་ཚོ་འཛམ་བུ་གླིང་ན་འགྲོ་དོན་མཛད་མཁན་བླ་མ་རེ་ཙམ་གཉིས་ཙམ་ཡོད་ནའི་ཁོ་ཚོས་ཡར་ཁྲིད་གང་ཐུབ་བྱེད་ཀྱི་རེད། རྩ་ནས་ལྟ་ཡ་མེད། ང་ཚོ་མ་དག་པའི་སེམས་ཅན་སྡུག་བསྔལ་གྱིས་མནར་བ་འདི་ཚོ་ལ་དགོངས་བཞེས་གནང་ནས་ཐུགས་རྗེ་བཞུགས་རོགས་གནང་། ཡང་ཞེ་དྲག་ཞུ་བ་གནང་། རེད་རྒྱུ་རེད་དེ་ཁས་ལེན་ཚར་བ་ད་ཁ་ཐལ་ཚར་རེད་བ། ད་ག་འདྲ་བྱེད་དགོས་རེད། ཁ་ཐལ་ཚར་རེད་བ། ངས་ཁས་ལེན་ཚར་རེད་བ་གསུངས་ཟེར། ཨ་ནི་བླ་མ་རྡོ་རྗེ་འཆང་གིས་གསུང་ཡ་གཞན་པོ་མེད་ནས། མཁའ་འགྲོ་མ་ལ་ཞལ་བཞེས་གནང་བའི་ཚུལ་དུ་མི་དམིགས་རྒྱས་བཏབ་རོགས་གནང་། མི་དམིགས་པའི་རྒྱས་བཏབ་རོགས་གནང་ཞུ་བ་ཡིན། ད་རེད་བ། དེ་མ་གཏོགས་ཞུ་ཡ་ཡོད་མ་རེད་ལ། སྟོང་པ་ཉིད་ཀྱི་རྗེས་ཟློས་བྱེད་དགོས་ཡ་ཅིག་རེད། དེ་མ་གཏོགས་ཞུ་ཡ་ཡོད་མ་རེད་ལ། དེ་ཞུ་བ་ཡིན་པ་རེད། བྱས་ན་ལ་ལས་སི་ལ་སི་ད་ག་རང་ཡོང་བ་དེ་ག་ད་མི་དམིགས་པའི་རྗེས་རང་བཏབ་གི་ཡིན་ད། མི་དམིགས་པའི་རྗེས་བཏབ་ཆོག་ཞུ་གི་ཡིན་ད། ཚར་གཉིས་གསུངས་ཅིག་གསུངས་བྱུང་ས། ད་དེ་ཏོག་ཙམ་དེ་མ་འགྲིག་པ་འདུག And finally, མ་ལབ་ན་རང་ལབ་རེད། མི་དམིགས་པའི་ཚུལ་དུ་མེད་པ་རེད་བ་ད། བྱས་ཙང་ཁོང་དགོངས་པ་རྫོགས། ཡར་མ་ཕེབས་གོང་ལ་དགོངས་པ་རྫོགས་སོང་བ་རེད། མི་དམིགས་པ་རང་རེད། བླ་མ་རྡོ་རྗེ་འཆང་དེ་དུས་ཞུ་ཡ་དེ་ཏོག་ཙམ་དེ་བས་ཚིག་ཁོ་རེ་རྟེན་འབྲེལ་འདྲ་བོ་བྱས་ཆུག་ཤག་མ་གཞི་ནས་བརྟན་བཞུགས་དེ་རྗེས་ལུས་ཤོར་ཤག་བླ་མ་སྐྱེས་བུ་དམ་པ་ཚོ་ལ་སྐུ་ཚེ་ཞབས་པད་བརྟན་པའི་སྐྱབས་འཇུག་རེ་ཞུ་དགོས་བྱུང་། སྔ་ས་ས་ཞུ་དགོས་ཀྱི་འདུག་མཁའ་འགྲོ་མ་ལ་ཁས་ལེན་ཚར་དུས་ཞུ་ན་མ་ཞུ་ན་དེ་རེད་ཚར། སྔ་འདི་ཤོར་ཡིན་ཙང་དེ་ཕན་གྱི་མི་འདུག་པས། ད་དེ་ཚོའི་ལོ་རྒྱུས་དེ། བླ་མ་རྡོ་རྗེ་འཆང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ང་གཉིས་མཇལ་ཡོད་ས་ལ་དགའ་ལྡན་ལ་གསུངས་བྱུང་། དེའི་ཚད་མ་རེད། ད་དེ་ནས་མར་མི་དམིགས་པའི་རྒྱས་བཏབ་རོགས་གནང་ཞུ། ཨ་ནི་མར་ཕེབས་སོང་བ་རེད། མར་ཕེབས་ནས་ཆབ་མདོ་ལ་ཕེབས་པ་རེད། ཆབ་མདོ་ལ་ཕེབས་ནས་བླ་མ་རྡོ་རྗེ་འཆང་མར་ཕེབས་ཚར་ད་ག་ཡ། ཁང་གསར་རིན་པོ་ཆེ་ཕེབས་རོགས་ཞེས་བཀའ་ཡིག་གནང་བ་རེད། ཡང་རྟ་ཕོ་རྡོ་རྗེ་འཆང་གིས་ཁང་གསར་རིན་པོ་ཆེ་ལ་ཕེབས་རོགས་ཞེས། ད་ཡིན་རྒྱུ་དགོངས་པ་རྫོགས་ས་ལ་སྐུ་གདུང་ཞལ་བཞེས་ཞུ་མཁན་བླ་མ་ཅིག་དགོས་ཀྱི་ཡོད་དང་། ཁང་གསར། ཁང་གསར་རིན་པོ་ཆེ། གོང་མ་ཁང་གསར་རིན་པོ་ཆེ། གོང་མ་ཁང་གསར་རིན་པོ་ཆེ། That was also a very great master. ད་དེ་གན་ནི་གཤེགས་ཚར་སོང་། ཡོད་མ་རེད། ཤམ་བྷ་ལ་ཕེབས་ཀྱི་རེད། ཡང་སྲིད་ཡོད་མ་རེད། བླ་མ་ཞེ་པོ་ཅིག་ཡོད་རེད་ཡང་། ཁང་གསར་རིན་པོ་ཆེ་བླ་མ་ཁ་རི་ཁ་ཐུག་བཀའ་བཀྱོན་གནང་གི་རེད། བཀའ་ཆོས་ཞུ་ས་ཚོགས་དང་ཡང་ཐག་ཆོད་གཏོང་བསྡད་ཀྱི་རེད། མཁས་གྲུབ་གཉིས་ལྡན་ཡང་ཞེ་པོ་ཅིག་རེད། ཁོང་ལ་ཕེབས་རོགས་བྱོས། ང་མར་གང་མགྱོགས་བཅར་གི་ཡིན་ཟེར་མར་ཡི་གེ་གཏོང་ནས་ཡང་མགྱོགས་ཡང་མགྱོགས་པོ་ཕེབས་རོགས་ཟེར་ཡི་གེ་གཏོང་། ཡི་གེ་གཉིས་གསུམ་ཞིག་གཏོང་བཞག་ནས་ཡར་ལ་རྟ་ཕོ་རྡོ་རྗེ་འཆང་གིས། ཁོང་མགྱོགས་པོ་ཕེབས་པ་རེད། ཨ་ནི་མར་ཕེབས་ཙང་ཕེབས་ནས་མི་གེ་ཕེབས་ཚར་ད་ག་ལམ་སང་ཁང་གསར་རིན་པོ་ཆེ་པའི་ཞལ་ནས་ཁ་ཐུག་དེ་གསུང་དགོས་མཁན་ཅིག་ཡོད་རེད། རྟ་ཕོ་རྡོ་རྗེ་སྐུ་མདུན་ཕེབས་པ་ད་ག་རྟ་ཕོ་རྡོ་རྗེ་འཆང་གིས་ད་ཡིན་ནའི་ཐུགས་རྗེ་ཆེ་གནང་། ཁྱེད་རང་ཕེབས་ཐུབ་པ་ཡག་པོ་བྱུང་། ད་སྐུ་མཉེལ་ཡོང་བ་ཡོད་ཟེར། ད་དཀའ་ལས་ག་རེ་ཁག་ང་དཀའ་ལས་ཁག་ཡ་མི་འདུག་ཁྱེད་རང་གིས་པས་ཤོག་དང་ཤོག་གསུང་། ང་ད་ལྟ་ཤོག་གསུང་། ག་རེ་དགོངས་པ་བཞེས་ཀྱི་ཡོད་ཡིན་འགྲོ་ཨ་ཟེར་གསུང་བ་ཡིན་པ་རེད་ཕ། གཞན་པ་གང་ཡང་མེད། ང་ད་ལུང་པ་ལུང་ནག་རེད། བྱས་ཙང་ཁྱེད་རང་ལ་པའི་བཀའ་འགྱུར་ལུང་ཅིག་གནང་རོགས་གནང་ཞུ་ཡ་ཡིན། ཁྱེད་རང་བཀའ་འགྱུར་བླ་མ་སོང་ཙང་གསུང་བ་ཡིན་པ་རེད་དེ། ད་དེ་འདྲས་ཅིག་ཡིན་ན་ད་བྲེལ་བ་བྱེད་རྒྱུ་ག་ཡོད་རེད། ང་ལ་ད་ལྟ་ཤོག་དང་ད་ལྟ་ཤོག་ད་བཀའ་འགྱུར་ག་དུས་འདོན་པ། ང་ཉི་མ་སང་ཞོགས་ནས་འདོན་གི་ཡིན་གསུང་བ་ཡིན་པ་རེད། ཨ་ནི་ཨ་ལེ་སྐུ་ངལ་གནང་རོགས་གནང་། ཐུགས་རྗེ་ཆེ། ད་སྡོད་པའི་གནས་སྐབས་ཅིག་མི་དགོས། ད་གྲ་སྒྲིག་ཅིག་ད་ག་ལེ་ག་ལེ་གནང་ཆོག་བས་ཕེབས་གྲུབ་པ་ཡིན་ཙང་ཆད་མི་འདུག་སྐུ་ངལ་གནང་རོགས་གནང་བྱས་པ་རེད། And to that, སྐུ་ངལ་གསོ་རོགས་བྱེད། བཀའ་འགྱུར་ལུང་བྲེལ་བ་མེད་བྱས་བཞག་པ་རེད། To that, ཨ་ནི་དགོངས་པ་རྫོགས་སོང་རེད། ད་སྐུ་གདུང་ཞབས་ཕྱི་ཞུ་མཁན་ཕ་སྐྱབས་རྗེ་ཕ་བོང་ཁ་ཁང་ལ་མར་ཕེབས་ཡར་མ་གོ་ཁ་སང་མ་ཞོགས་མར་ཕེབས་ཡར་མགྱོགས་པོ་བྱས་ན་ཏག་ཏག་ཡིན་མི་འདྲ། མ་ཞོགས་དེ་ཕེབས་གཅིག་བྱས་ཙང་ད་འགྱངས་འགྲོ་བ་ཡིན་དུས་ཨ་ནི་ཁང་གསར་རིན་པོ་ཆེ་ཕེབས་རོགས་ཞེས། ད་དེ་དགོངས་པ་རྫོགས་པ་རེད། རྟ་ཕོ་རྡོ་རྗེ་འཆང་དགོངས་པ་རྫོགས་དུས་བླ་མ་རྡོ་རྗེ་འཆང་དེ་ཆབ་མདོ་ལ་བཞུགས་ཡོད་རེད། ཕ་བོང་ཁ། ཆབ་མདོ་ལ་དོལ་གུང་དགོང་དག་ལ་གཟིམ་ལམ་དེ་ཁྱད་མཚར་གཏོང་བ་གནང་བ་རེད། སང་ཞོགས་ཞུ་གི་བཀའ་གནང་བ་རེད། ནངས་པོ་ང་རྨི་ལམ་ཁྱད་མཚར་གཏོང་བྱུང་གསུང་གི་ས། ག་རེ་པའི་གཟིམ་ལམ་ག་རེ་བྱུང་ཡོད་འགྲོ་ཞུ་ཙང་། རྟ་ཕོ་རྡོ་རྗེ་འཆང་ཕེབས་ཀྱི་ཡོད་རེད་ཟེར་གྱི་འདུག་མི་མང་པོ་ཅིག་ཟང་ངེ་ཟིང་ངེ་འདྲ་པོ་བྱེད་ཀྱི་འདུག་ལམ་ཁ་ཅིག་ཁ་ལ་ཡ། རིན་པོ་ཆེ་ཁོ་རང་ཡང་པའི་ལམ་ཁ་ཁ་དེ་སྒུག་འགྲོ་བ་ཡིན། ཨ་ནི་ཨ་ལི་ནི་ཕེབས་མཁན་མི་འདུག་མི་མང་པོ་ནི་འདུག་པ་རུ་ཅིག་ལ་རེ་ཙེ་རེ་ཙེ་དོན་ཡོང་དུས་ནི། འབག་གོན་བསྡད་པ་དེ་འདྲས། སྟོད་ལི་གོན་བསྡད་པ་དེ་འདྲས། འབག་པའི་བྱ་རོག་མགོ་འདྲ་པོ་དང་འུག་པ་མགོ་འདྲ་པོ་དེ་འདྲས། ཁྱི་མགོ་འདྲ་པོ་དེ་འདྲས་གོན་བསྡད་མཁན་འདུག་ད་དོན་དུ་ཡང་ཉིད་ཡ་ད་དེ་རིང་འདི་འཆམ་འདྲ་པོ་ཅིག་སྟོན་གི་ཡོད་ཡིན་པ་རེད། བདེ་མཆོག་གི་ལྷ་ཚོགས་ཚོ་ཡིན་པ་རེད་བསམ། འབག་རེ་ཡིན་པ་རེད་བསམ། ཨ་ནི་ཡོངས་རྫོགས་ཅིག་ལ་བླ་མ་རྡོ་རྗེ་འཆང་ཕེབས་ཡོང་གི་འདུག་རྟ་ཕོ་རིན་པོ་ཆེ་ཕེབས་ཡོང་དུས་ཕྱག་འཕྲིན་ཞུ་མཁན་ཨ་ནི་གཟུགས་པོ་ཆུང་ཆུང་ཅིག་འདུག་དེ་གི་ཕྱག་འཕྲིན་ཞུ་ཆེད་ཕེབས་ཡོང་གི་འདུག་དུས་རྒྱུན་ཡིན་ན་ཚུར་ལས་ཆང་བ་ཞུ་གི་རེད། ཕར་ལས་ཆང་བ་ཞུ་གི་རེད། དེ་ཉིན་ཀོ་ཡིད་མུག་ཁྲེལ་ཙེ་ཁྲེལ་ཙེ་མ་གཏོགས་ག་གེ་གསུང་གི་མི་འདུག་ཕར་ལས་ག་གེ་ཞུ་རྒྱུ་མ་བྱུང་། འདུག་སེ་ཕེབས་སོང་ཟེར། ད་ནངས་པོ་དེ་ཡག་རྟགས་ཡིན་ཅག་ཨ་ཡིན་ག་འདྲ་ཡིན་འགྲོ་ཨ་གསུང་གི་ཟ་བ་དེ་དུས་ཏག་ཏག་དགོངས་པ་རྫོགས་ཤག་དགོངས་པ་རྫོགས་ནས་མཁའ་སྤྱོད་ཞིང་ཁམས་ནས་ཕེབས་ས་ལ་ད་བདེ་མཆོག་གི་ལྷ་ཚོགས་སུ་བྱས་ནས་ཕེབས་པ་ཡིན་པ་རེད་བ། ཨ་ནི་སྦྱོར་བ་བྱེད་དུས་དགོངས་པ་རྫོགས་ཡ་དང་ཏག་ཏག་འཁེལ་བ་རེད། བླ་མ་སྐྱེས་བུ་དམ་པ་ཟེར་མཁན་དེ་འདྲས་ཅིག་ཡོད་རེད། ད་ག་ཡིན་ནའི་ཨ་ནི་སྔན་ལ་ཡ་རེད་ཡང་བླ་མ་རྡོ་རྗེ་འཆང་ལ་ཡ། ངན་སོང་ཀུན་སྒྲོལ་སྐུ་ཐང་ཞིག་བཞེངས་པ་གནང་ཤོག་གསུངས་ཡོད་རེད། སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་མཁའ་འགྲོ་ལྔ་དང་བཅས་པ་ཅིག་བཞེངས་ཤོག་གསུངས་ཡོད་རེད་བོད་ལ། འདི་བཞེངས་རྒྱུ་མ་རག་པ་བྱས་རྟ་ཕོ་རྡོ་རྗེ་འཆང་མར་ཕེབས་ཚར་ནས་བླ་མ་རྡོ་རྗེ་འཆང་གིས་ལྷ་རིས་པ་ཅིག་བཞེངས་བཅུག་པ་རེད། སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གཙོ་བོ་གསུངས་བཞེངས། ད་དེ་ཐོས་ལ་ཕར་མཁའ་འགྲོ་སྡེ་ལྔ་གིས་ལྕགས་ཀྱུ་ཁྱེར་ནས། ཁ་ཕར་ལོག་འདུག་ལྕགས་ཀྱུ་ཁྱེར་དེ་གི་བཞེངས་བཞག་ཡོད་རེད། དེ་ག་རེ་རེད་ཟེར་ལྷ་རིས་པ་གིས་ཟེར་ན་པའི་ཕྱོགས་བཅུ་ནས་ཕེབས་ཚེ་གཅོད་ཚུར་འགུག་ནས་བླ་མ་སྐུ་ཚེ་ཞབས་པད་ཡུན་རིང་བརྟན་ཡག་གི་རྟེན་འབྲེལ་ལ་པའི་ཚེ་གཅོད་བསྡུ་མཁན་ཡིན་ཟེར་མཁའ་འགྲོ་མ་གིས། ཨ་ནི་སྐུ་ཐང་རབ་གནས་བྱས་ཁོང་གིས་རི་ཁྲོད་བཀྲ་ཤིས་ཆོས་གླིང་རི་ཁྲོད་ལ་བཀྲམ་པ་གནང་བ་རེད། དེ་ནས་ཞག་པོ་10་ཙམ་སོང་ནས་ཡང་རྟ་ཕོ་རྡོ་རྗེ་འཆང་མི་ནས་ཡང་བཀའ་ཡིག་གནང་བཞག་ས། ཡི་གེ་ཡང་འབྱོར་རེད། ཡི་གེ་ནང་ལ་ཚེས་གྲངས་འདི་ཁ་སང་ཚེས་གྲངས་འདི་འདྲས་ཅིག་ལ་ངའི་རྨི་ལམ་འོད་གསལ་གྱི་ནང་ལ་ཅིག་མཐོང་མཁན་འདྲ་བྱུང་། ཁྱེད་རང་སྐུ་ཐང་བཞེངས་པ་ཡིན་མོ་འདྲ། མཁའ་འགྲོ་མ་ཚོ་ཁ་ཕར་ལོག་བྱས་བསྡད་ཤག་ཏོག་ཙེ་དེ་འདྲ་མེད། ཕྱོགས་བཅུ་ནས་ཚེ་གཅོད་བསྡུ་དགོས་མེད། ཕྱོགས་བཅུ་ཚེ་གཅོད་བསྡུས་ཚར་རེད། ད་སྒྲུབ་པ་པ་ལ་མར་དངོས་གྲུབ་བསྩལ་དགོས་རེད། མཁའ་འགྲོ་མ་ནང་ཁ་ནང་ལ་ལོག་བསྡད་པ་ཅིག་སྐུ་ཐང་བསྐྱར་མ་བཞེངས་ཤོག་ཟེར་ནས་བཀའ་ཡིག་འབྱོར། ད་རྟ་ཕོ་རྡོ་རྗེ་འཆང་གི་རྣམ་ཐར་ཅན་དེ་འདྲའི་རེད་པ་རེད། ད་དེ་ཟུར་འདེད་རེད། ད་བརྒྱུད་རིམ་བྱས་མར་བརྒྱུད་ཡོང་དུས་བླ་མ་རྡོ་རྗེ་འཆང་རེད། བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་རེད། ཕ་བོང་ཁ་རིན་པོ་ཆེ་སྐུ་འཁྲུངས་དུས་མི་ཚང་སྐྱོ་པོ་རེད། ཡིན་རྒྱུ་གྲོད་ཁོག་ཅིག་རེད། པ་ཕ་དེ་ཕ་ཡར་རེད། ཨ་མ་ཅིག་ཡོད་རེད། རྩེ་ཞོལ་ལ་རེད། འཁྲུངས་ནས་བཟུང་བ་ཅིག་ཐུགས་ཀ་ལ་མཚན་ནག་གོང་ལ་དུར་ཁྲོད་བདག་པོ་གིས་ཅིག་ཁ་ཤས་རིལ་བསྡད་པའི་བཟོ་འདྲ་པོ། ཁ་ཤས་ཚ་དྲག་བྱས་པའི་བཟོ་འདྲ་པོ་དེ་འདྲ་བྱས་ནས་དུར་བདག་དང་ཆོས་སྐྱོང་རྒྱལ་ཆེན་གཉིས་ཀྱིས་ཨ་མའི་ཁོག་པ་ནས་ཡོད་དུས་ནས་སྲུང་སྐྱོབ་རུ་བྱེད་ཀྱི་ཡོད་བྱེད་ཀྱི་བྱེད་མཁན་ཅིག་རེད། ཨ་ནི་སྐུ་འཁྲུངས་ཚར་ནས་དེ་ག་རེད། ཨ་ནི་ཡར་ཆུང་དུས་གྲྭ་པ་ཚོ་སེ་ར་སྨད་ལ་ཡར་བཞུགས་ནས། སེ་ར་ལ་བཞུགས་བསྡད་དུས། སྐུ་རྒྱུ་ཕྱག་རྫས་སྐྱོ་པོ་བྱས་དགེ་རྒན་གཅིག་ཡོད་རེད། དགེ་རྒན་དགེ་བཤེས་ལགས་གཅིག་ཁོ་རང་གཉིས་བྱས། གསོལ་བ་གསོལ་ཆས་ཀུན་སིལ་སིལ་བྱས། ཨ་མས་བསྙེན་པ་བསྐུལ་བ་ལ་མ་གཞི་སྡེ་པ་གཞུང་སྐུ་དྲག་དྲུང་འཁོར་གྱི་ནང་རེད་དེ་ཨ་མ། འདི་ཡིན་མི་འདྲ་འདུག་ཡབ་དེ་ཁ་ཁ་འདྲ་འདུག་བ། བྱས་ཙང་དབང་ཞེ་པོ་མེད་པ་བྱས། མཚམས་མཚམས་ལ་ཞོགས་ཀས་པགས་ཟ་དུས་པགས་འདེད་ཐུད་ཅིག་ཡོད་རེད། བོད་ཀྱི་ལུགས་སྲོལ་ཐུད་ཅིག་གཏུབ་ནས་བཞག་གི་རེད། ཐུད་དེ་ནི་བལྟས་བལྟས་ཏེ་ཨ་མས་མ་ཟ་བ་བྱས་རིལ་རིལ་བཟོ་ནས་ཉར་ནས། ཞག་པོ་ལྔ་ཙམ་དྲུག་ཙམ་ཐུད་ཚུར་སྐྱོང་ནས་རྡོག་རྡོག་བྱས། ཨོ་དེ་ཡང་བསྐུལ་གི་ཡོད་རེད། ཐེལ་ཙེ་རེ་རེ་བརྒྱབ། བསྐུལ་གི་ཡོད། ཨ་མས་ལ་ངས་ཐུད་ལ་ཐེལ་ཙེ་གཉིས་གསུམ་བརྒྱབ་བཞག་འདུག་ནི་ཁྱོད་རང་མི་ལ་མ་སྤྲད་ཡག་པོ་ཅིག་སྔོག་ཤོག་ཨ་ཟེར་བྱས་ཡོད་རེད་དང་པོ། ཉི་མ་གཅིག་ལ་ཐུད་རྡོག་རྡོག་གཅིག་ལ་ཡང་ཐེལ་ཙེ་དྲུག་བརྒྱབ་བཞག་ས། དེ་སྔོག་པ་ཡིན་པས་ཀྲང་ཀ་དཀར་པོ་བག་གཉིས་ཟས་དེ་ངས་དེ་འདྲ་གཅིག་གིས་ཀྲང་ཀ་དྲུག་བཅུག་བཞག་ས་ཐུད་ནང་ལ་ཡང་ཤོག་གུ་ཁོ་ལ་བྲིས། ཨ་ནི་རྒན་ལགས་ཁོ་ན་གཉིས་ཆ་ལོ་ཚོགས་བརྗོད་སེ་བང་ད་ཁོང་ཚོ་རྒྱུས་ཡོད་རེད། རྗེས་འགྲོ་ཡར་ལོག་ཡོང་དུས་ལྕང་སེར་ཤག་གི་དེ་ནས་ཡར་ཡོང་དུས་ལམ་ཁ་ཁོ་རང་བྱེ་མ་འདྲ་པོ་རྡོ་རོག་གོ་རོག་རེད། དེ་ཟུར་དེ་ལྕང་ར་དེ་མར་རྩིས་པ་ལོག་ནས་ལྕང་མའི་འཁྲིས་ནས་ཡར་ཡར་འགྲོ་གི་ཡོད་རེད་མི། ཡང་ཁོང་རྣམ་པ་གཉིས་དེ་ནས་ཡར་ཕེབས་འོང་དུས་ལྕང་མ་ཏོག་ཏོག་ཡོད་རེད། དེ་འཁྲིས་ལ་ཅིག་ཇོ་ལགས་ཅིག་གཡུག་བཞག་ས་ལྟོ་བས་རུ་ཅིག་གྲོང་གསེབ་པས། རིན་པོ་ཆེ་གིས་རྒན་ལགས་ངས་ཕ་གི་ཅིག་གཡུག་བཞག་ངས་འགྲོ་དགོས་བྱས་པ་ཡིན་ས། ཨ་བ་ཨ་ལི་ལབ་པ་མ་འཆང་། ཁ་ཤས་ཀྱིས་པའི་མི་ཁ་རྫུན་བསྡད་ཅིག་བཙོག་པ་འདྲ་པོ་དེ་འདྲ་ལུད་རྫས་འདྲ་པོ་འདྲ་བྲིས་ནས་ཕུང་གི་ཡོད་རེད་ད། ཨ་ལི་ཁྱོད་དེ་རྒྱ་བག་ཅིག་གིས་ག་རེ་འདུག་ལྟོས་གསུང་གི་ས། ཨ་ནི་དེ་ལྕང་མ་ཡལ་ག་རྐང་པ་ཟག་བསྡད་པ་ཅིག་ཡར་བསྒྲུགས་ནས་བསྔོགས་ནས་ཅིག་བལྟས་པས་ནི། བ་སྐྲག་སྒོར་སྒོར་དང་ཕག་ཤ་བཅུག་བཞག་ས་འདུག་ཟ་ར་འདུག་བ་གཅིག་གིས། ཟླ་བ་3་པའི་ཚེས་པ་1་རེད་པ། ཟླ་བ་3་པ་རིང་ལ་བ་སྐྲག་དེ་ཟས་ཕག་ཤ་དེ་ནི་ཏོག་ཙམ་ཏོག་ཙམ་གཏུབས་ནས། སྔོ་ཚོད་རྡོག་རུ་བརྒྱབ་ནས་ཟླ་བ་3་པ་4་པ་གཉིས་ལ་འདང་བ་བྱས་པ་ཡིན་གསུངས་རེད། སྤྲུལ་སྐུ་ཆོས་ཞུགས་གཏོང་མ་ཐུབ་པ་བྱས། པད་ཤག་མེད་ཙང་། ཨ་ནི། ཚོགས་ཚོགས་དུས་ལ་དུ་ལོང་དགོས་རེད། ཇ་ལེན་ག་འགྲོ་དགོས་རེད། རྒྱུག་ཤ་ལོན་འགྲོ་དགོས་རེད། དེ་འགྲོ་དགོས་ཡིན་ཙང་དེ་ནི་འགྲོ་མི་ཐུབ། སེ་ར་སྨད་ཆབ་རིལ་གྱི་མགོ་ལ་རྒྱུ་བ་ཞིག་གཏོང་། དེ་མིན་ཡ་ཚེ་སྨོན་གླིང་རྒྱལ་པོ་གིས་གསན། ཚེ་སྨོན་གླིང་རིན་པོ་ཆེ་གིས་སྐར་མ་ལྔ་གི་ཆོས་ཞུགས་གཏོང་ཞུ་སོང་། སྐར་མ་ལྔ་རོགས་བྱེད་དགོས་གསུངས་ནས་ཨ་ནི་སྤྲུལ་སྐུ་ཆོས་ཞུགས་གཏོང་བཅུག་པ་རེད། མ་གཞི་བླ་མ་ཆེ་བ་གང་ག་ཆུང་ཆུང་སྐོར་ལ་བའི་དཀའ་སྤྱད་གནང་མཁན་དཀོན་པོ་སྐྱོ་པོ་ཤ་སྟག་ཡོང་། ཨ་ནི་ཡར་ཆེ་ཡར་རྒན་སོང་དུས་དེ་ནི་མཛད་པ་འཕྲིན་ལས་རྒྱས་ནས་བའི་ཆོས་དང་ནོར་དང་ཚང་མ་ལ་བའི་ད་གསོལ་ངེས་རེད། ཁོང་ཡང་དེ་འདྲའི་དེ་འདྲའི་གནང་ནས་དགེ་བཤེས་གཏོང་བརྒྱུད་པ་ནང་ལ་ཕེབས། རྟོགས་པ་རླུང་བསྡུས་པ་རུ་བྱས་སྒྱུ་མ་ལས་དུས་འཆད་རྩོད་རྩོམ་གསུམ། མཁས་བཙུན་བཟང་གསུམ་གང་ག་ཡག་པོ་བྱུང་། དེ་ནས་ལམ་རིམ་གྱི་འཆད་ཉན་གང་ག་ལ་བཀའ་ཆོས་ཞུ་ས་ལྷོ་ཁ་ལ་ཕེབས། ནས་ལྷོ་ཁ་ལ་བཞུགས་ནས་བཀའ་ཆོས་གསན། བླ་མ་འཇམ་དཔལ་ལྷུན་གྲུབ་རིན་པོ་ཆེ་སྐུ་མདུན་གཙོ་བོ་རེད། ཨ་ནི་ཡབ་རིན་པོ་ཆེ་གི་བླ་མ་ད་གི་བསྟན་འཛིན་མཁས་གྲུབ་ཟེར་མཁན་ཁོའི་རྩ་ལ་བཀའ་ཆོས་ཏོག་ཙམ་གསན། ཡབ་རིན་པོ་ཆེ་སྐུ་མདུན་འདི་བདེ་མཆོག་གི་ཆོས་འདི་གསན། དེ་འདྲའི་བྱས་པའི་གསན་བསམ་ཡག་ཐག་ཆོད་གསན། མཇུག་མ་སེམས་བསྐྱེད་མཆོད་པའི་ཉིན་མོ་དེ་འཇམ་དཔལ་ལྷུན་གྲུབ་རིན་པོ་ཆེ་གིས་རྟེན་འབྲེལ་ཡིན་གསུངས་ནས་གསུང་ཆོས་ལ་བཞུགས་ཁྲི་ཅིག་བརྒྱབ། བླ་མ་རྡོ་རྗེ་འཆང་དེ་དུས་དགུང་ལོ་ཆུང་ཆུང་རེད། བཞུགས་ཁྲི་སྒང་ལ་བཞག་སྣམ་སྦྱར་གསར་པ་ཅིག་གཡོགས། སེམས་བསྐྱེད་ཉིན་མོ་ཐུགས་སུ་བཞག་ནས་ཨ་ནི་གསུང་བཤད་ཡིད་ཁུལ་གནང་། ཁོང་ཡང་མི་མང་པོ་ཅིག་ནི་ཁྲི་སྒང་བཏོན་ཙང་ཐུགས་འཚེར་གནང་། ངེས་འབྱུང་སྐྱེས། བྱང་ཆུབ་སེམས་ཀྱི་རྒྱུད་བསྐུལ། ཡིན་གྱི་རེད་བ། ད་བྱང་ཆུབ་སེམས་རྒྱུད་བསྐུལ་སོང་གསུང་གི་མ་རེད་བ་མ་གཏོགས་པའི་ཞེ་དྲག་བཤུམས་པ་གནང་། དེ་འདྲའི་སེམས་བསྐྱེད་ཉིན་མོ་དེ་ད་བླ་མའི་ཆོས་རྒྱལ་སྲས་དུ་དབང་བསྐུར་བ་ཡིན་པ་རེད། དེ་འདྲའི་སེ་གནང་ཡོད་རེད། འདི་འདྲའི་བྱས་ནས་གང་ག་བཀའ་ཆོས་ཞུ་ཚར་ནས་ཚུར་ཕེབས་ཡོང་དུས། ཨ་ནི་བས་ཆོས་དེ་ཞེ་དྲག་ཞུ་མཁས་པ་ཆེན་པོ་ཆགས་པ་ཡིན་ཙང་ཏོག་ཙམ་མ་དགའ་བ་བྱས་ནས་གསོལ་ཐུག་ཕུལ་རེད། སུ་ཡིན་ནི་གཅིག་གིས། ཨ་ནི་ཞེ་དྲག་སྙུང་དགོངས་པ་རྫོགས་འགྲོ་རྫོགས་འགྲོ་བྱས་སྐུ་ཤ་གང་ག་ནག་པོ་ཆགས། དེ་ནི་ཡར་དྲག་པ་རེད། ཨ་ནི་མཚན་ནག་ཁོ་རྨི་ལམ་གཅིག་ནང་ལ་ཡ་བཞུགས་ཁྲི་ཟེར་མིན་པ། ལྷ་བཞུགས་ས་འདི་ལ་མཆོད་པ་ཕུལ་ས་འདྲ་པོ་མཆོད་བཀྱག་གི་བཟོ་འདྲ་ཅིག་སྒང་ལ་དྭགས་པོ་འཇམ་དཔལ་ལྷུན་གྲུབ་རིན་པོ་ཆེ་བཞུགས་ནས་འདུག་སེ་བཞུགས་བཞག་ས། ཞལ་ནས་ག་ཡེ་གསུང་གི་མི་འདུག་བཞུགས་ནས་ཞལ་ནང་ལ་མར་འོ་མ་བབས་ཡོང་། དེ་ཤངས་ནས་མར་འོ་མ་བབས་ཡོང་། འདི་མར་ལྕགས་ཆུར་ཆུར་ཆུར་བབས་ཡོང་གི། ཁོང་གི་ལུགས་ས་འགྲོ་ཨ་ལི་གའི་གྲ་སྒྲིག་བྱུང་བ་བཞུགས་འོ་མ་དེ་ལྕེ་ལ་བསྐྱོན་ནས་འདག་གཏོང་། འོ་མ་འདག་པའི་སྐོར་དུ་མར་ཁུ་ནང་བཞིན་གྱི་བྲོ་བ་ཆེན་པོ་བྱས། དེ་འདྲ་ཅིག་ལ་གྲྭ་པ་མང་པོ་ཅིག་ཡོང་ནས་ཏིང་གི་ལི་ཏིང་ཅིག་ཁྱེར་ཡོང་ནས་འདས་ཟས་ཟ། ཏིང་མ་གང་ཙམ་ཅིག་དེ་བར་ཆུ་བཤམས་པ་དེ་ཁྱེད་རང་མ་མཆོད་ཨ། ཁྱེད་རང་མཆོད་ཚར་རེད། ད་འདི་མི་ལ་སྤྲད་ཡག་ཡིན་ད་དེ་བཞག་སོང་། རྨི་ལམ་དེ་རིགས་བྱུང་ཡོད་རེད། གྲྭ་པ་མང་པོ་དེ་རྒྱ་ཆེན་ཡིན་པ་རེད། དེའི་མཇུག་ལ་གྲྭ་པ་མང་པོ་དེ་ཡོང་ནས་ཁ་བཏགས་ཅིག་ཁྱེར་ནས་ལམ་རིམ་བཀའ་ཆོས་གསུང་རོགས་གྱིས། ལོ་12གསུང་རོགས་གྱིས། ལོ་12ཅི་ལ་བཤད་ཡག་ཡོད་མ་རེད། ག་རེ་ཇི་ལྟར་སྦྱིན་བདག་ཡོད་རག་གི་མ་རེད། སྦྱིན་བདག་ཡོད་ཟེར། ག་རེ་ཁུངས་སྐྱེལ་ཤག་ཡོད། ང་ད་མེད་དེ་ཡོད་ཟེར། འོ་དེ་འདྲའི་ཟིན་ལམ་བྱུང་ནས་བཟུང་བ་ཅིག་ལམ་རིམ་འཆད་ཉན་ཐོག་མ་ཐོག་མ་རྒྱལ་བ་ཐུབ་བསྟན་རྒྱ་མཚོ་སྐུ་གོང་མ་གིས་རྨེ་རུ་གསུང་ཆོས་དེ་ཁྱེད་རང་གནང་ཤོག་གསུངས་ནས་དེ་དུས་ངའི་བཀའ་ཆོས་དང་པོ་ཞུ་ས་དེ་རེད། འོ་དེ་འདྲ་སེ་བྱས་ནས་ལམ་རིམ་གསུངས་སོང་། དེ་ནས་བཟུང་བ་ལོ་12ལམ་རིམ་གསུངས་པ་རེད། དེ་ནས་ལོ་12གསུངས་པའི་སྐབས་དུ་ཡང་གྲྭ་པ་མང་པོ་ཅིག་ཡོང་ནས། ད་ཨ་ལས་གནས་སྐབས་གསུང་ཆོས་མ་གནང་རོགས་གནང་། ང་རྒྱ་ནག་ལ་འགྲོ་དགོས་ཡོད། ལོ་གསུམ་བསྡད་ཀྱི་ཡིན་རྒྱ་ནག་ལ། ལོ་གསུམ་སོང་ནས་ལམ་རིམ་ཡང་གསུང་རོགས། གསང་སྔགས་དབང་ཁྲིད་ཚང་མ་གསུང་རོགས་ཞེས་ཟེར་བྱས་ནས་བྱུང་ཡོད་རེད། དེ་ནས་ཡང་ཏོག་ཙམ་རྐྱེན་འདྲ་བོ་གཅིག་གི་རྐྱེན་གྱིས་བྱས་ནས་ལོ་གསུམ་གསུང་ཆོས་དེ་ཁ་ཁ་ལ་གཡུག་དགོས་འདྲ་བོ་ཅིག་བྱུང་ཡོད་རེད། ལོ་གསུམ་སོང་ནས་ཨ་ནི་ཡང་བས་གསང་སྔགས་ཀྱི་ཆོས་རེད། བཀའ་དབང་རེད། ཁྲིད་རེད། ད་སྐུ་ཚེ་མ་འདའ་གི་བར་དེ་ལ་བས་ཆོས་འཁོར་འཁོར་ར་རྒྱབ་མི་བས་ཆེན་པོ་བསྐོར་ནས་ཐུགས་སུ་བྱུང་ཡོད་རེད། དེ་དགོངས་པ་རྫོགས་ཁ་ལ་ཁ་ལ་དགུང་ལོ་64། མ་ཤོར་ལྷ་ས་ཁྲི་བྱང་བླ་བྲང་ཤག་ལ་བཞུགས། དེ་དུས་སྔར་དང་མི་འདྲ་བ་ཞལ་བཀའ་མོལ་ཞེ་དྲག་རང་མི་འདུག་རྒྱ་གར་འགྲོ་དུས་ཧུར་ཐག་བྱེད་ཧུར་ཐག་བྱེད་གསུང་ཡ་ཅིག་མ་གཏོགས་པའི་བཀའ་མོལ་ཞེ་དྲག་གསུང་གི་མི་འདུག་དེ་ནས་མཇུག་མ་ཡར་ཕེབས་ཁ་ལ་ཇ་ཞུ་མི་ད་ང་ཚུར་ཡོང་སྙིང་འདོད་གི་མི་འདུག་ང་སྐྱིད་པོ་མི་འདུག་གསུང་གི་ས། ཨ་ནི་ག་འདྲ་ཅིག་ལ་བཞུགས་བྱ་ཟེར། ང་བསམ་བློ་གཏོང་བསྡད་དུས་ཙང་སྔོན་མ་ལྷོ་ཁ་འགྲོ་དུས་ལྷོ་གནས་ལ་འགྲོ་དུས། ཕ་བ་མི་ཚང་རེ་ཟེར་རེ་ཟེར་བྱས་ཞིང་ཁ་བྱས་སྤང་བྱས་ཤིང་ནགས་ཏོག་ཡོད་ས་ས་ཆ་སྐྱིད་པོ་ཞེ་པོ་ཡོང་སྟེ་དེ་འདྲ་ཅིག་ལ་སྡོད་སྙིང་འདོད་ཀྱི་འདུག་གསུངས་ཤག་ཨ་ནི་ཕྱོགས་རེ་ལ་ཕེབས་མཁན་རེད། འོ་ན་ཕྱོགས་རེ་ལ་ཏོག་བཞུགས་ན་ཕྱོགས་རེ་དེ་གྲགས་སེང་སྐྱིད་པོ་མ་རེད། དེ་ནི་ཕྱོགས་རེ་ལ་གསུང་ཆོས་གྲུབ་ནས་ཕར་ལྷོ་ཁ་ལ་ཕེབས་པ་རེད། ཆོས་འཁོར་རྒྱལ་ལ། འོ་ད་མི་ཚང་དེ་འདྲ་ཅིག་ལ་བཞུགས་ནས་དགོངས་པ་རྫོགས་པ་རེད། ད་དེ་མིན་པའི་དུས་རྒྱུན་གྱི་སྔ་མའི་དུ་བ་མཛད་པ་རྣམ་ཐར་ངོ་མཚར་ཅན་མང་པོ་ཡོད་རེད། ད་རྣམ་ཐར་ཕྱག་དཔེ་བཏོན་ཡོད་ཡིན་ཙང་ཕལ་ཆེར་དེ་བ་གཟིགས་ནས་འགྲིག་གི་རེད། དགོངས་པ་རྫོགས་ཁ་ལ་ཁ་ལ་མི་ཚང་དེ་ཐུག་པ་བཞུགས་དུས་ཞོགས་ཀས་སྔ་པོ། ཞབས་ཕྱི་ཚོ་ཡར་ལངས་ཡོང་དུས་ཞོགས་ཀས་སྔ་པོ་རེད། ནམ་ཡར་སད་ཡག་དེ་ཅིག་ལ། མི་བླ་མ་རིན་པོ་ཆེ་བཞུགས་ས་གཟིམ་ཆུང་བརྒྱུད་དེ་ནས་མར་བུ་མོ་ལྔ་ཐོན་ཡོང་བ་རེད། བུ་མོ་ཆུང་ཆུང་ཅིག་རྒྱན་ཆ་པའི་དུས་རྒྱུན་མཐོང་མ་མྱོང་ལ་སྤྲས་མཁན་ཆ་ལུགས་ཆས་གོས་ཚོའི་གཞན་ཚོ་དང་མ་འདྲ་ལ་ཅིག་བུ་མོ་ལྔ། ལྔ་གཟིམ་ཆུང་ནང་ལ་མར་ཐོན་ཡོང་། སྐད་ཆ་བཤད་རྒྱུ་མ་བྱུང་བ་ཅིག་སྐས་འཛེག་ལ་བབས་པ་རུ་བྱུང་ཡོད་རེད། ཨ་ནི་ད་ག་རུ་ཕྱི་ལོགས་ལ་ཡོད་མ་རེད། ཨ་ནི་བ་རུ་ཅིག་ལ་ཞབས་མར་བརྐྱངས་ནས་ ཞབས་བཀྱག་གི་བཟོ་འདྲ་བྱས་འདུག་ཟེར་བཞུགས་ནས་དགོངས་པ་རྫོགས་པ་ཡིན་མི་འདྲ། ཡིན་ནའི་ཞབས་ཕྱི་དེ་ཚོ་གིས་གསལ་པོ་ཞེ་པོ་ག་འདྲ་བཤད་རྒྱུ་ཡོད་མེད་ཤེས། ད་དེ་འདྲའི་ཅིག་རེད་ཡ། ད་དུས་ཚོད་ཡོད་མེད། ཚང་ལ་ཚང་སོང་བས། ལམ་ད་དགའ་རོགས་འདུག་ཟེར། ག་རེ་གནང་འདུག་ཆུ་ཚོད་དངོས་གནས་བྱས་ན་སྐར་མ་15་ཙམ་འདུག་འདུག་བས། ད་དེའི་འོག་ལ་བླ་མ་རྡོ་རྗེ་འཆང་ཁྲི་བྱང་རིན་པོ་ཆེ་རེད། ཁྲི་བྱང་རིན་པོ་ཆེ་ཡང་ཁོང་གིས་ཆོས་ཀྱི་རྒྱལ་སྲིད་དང་དབང་བསྐུར་སྒྲུབ་པ་ཕན་ས་ས་ནས། བཀའ་ཆོས་ག་པར་གསུང་གསུང་ལ་ཡོད་པས། ད་ཁྱེད་རང་ཚོ་ཁྲི་བྱང་རིན་པོ་ཆེ་ཞལ་ལ་གཏུགས་ཤོག་ཨ་ཟེར། ཁྲི་བྱང་རིན་པོ་ཆེ་ཆོས་འབྲེལ་ལ་ཡོད་རེད་དེ། པའི་ཇོ་མོ་ཁྲི་བྱང་རིན་པོ་ཆེ་ཞལ་ལ་གཏུགས་ཤོག་ཨ། ཁོང་གིས་གནང་གི་རེད་གསུང་ཡ་རེད་པ། ད་ག་གསུང་གི་རེད། ད་ཁྲི་བྱང་རིན་པོ་ཆེ་ཐུན་མོང་མ་ཡིན་པའི་གསང་བའི་རྣམ་ཐར་ནི་དཔེ་ཆ་ལ་ཡོད་མ་རེད། བྲིས་ཡོད་མ་རེད། གཞན་ནི་མི་མཁས་བཙུན་བཟང་གསུམ། འཆད་རྩོད་རྩོམ་གསུམ། སུ་དང་ཡང་མ་འདྲ་ལེ་པས། སུ་དང་མ་འདྲ་ལེ་བླ་མ་གཅིག་དང་མི་འདྲ་བ་ད་ཁོང་རྣམ་པ་གཉིས་ཕེབས་པ་རེད། ང་ཚོ་བོད་ཀྱི་བླ་མའི་གྲས་ལ་དགེ་ལུགས་པའི་བླ་མ་ཁོ་རང་གཉིས་འདྲ་པོ་ཁ་པོ་ཁ་པོ་རེད། ཁྲི་རིན་པོ་ཆེ་རེད། ཡིན་ནའི་བླ་མའི་སྐུ་ཚེ་ཆོས་ཀྱི་རྒྱལ་སྲིད་དུ་བླ་མ་རང་གིས་པའི་དུས་རྒྱུན་བཀའ་གནང་བཞག་ས་ནི་ཁྲི་བྱང་རིན་པོ་ཆེ་རེད། ད་པའི་ཆོས་ཟབ་བདུད་ཟབ་ཀྱི་ལོ་རྒྱུས་རེད་པ་རེད། ཕ་བོང་ཁ་ལ་མ་དགའ་བ་བྱས་ནས་པའི་ཞེ་དྲག་དུག་ཡན་ཆད་ཕུལ་མཁན་བྱུང་ཡོད་རེད། ཁ་གཏོང་མཁན་བྱུང་ཡོད་རེད། སྐུར་བ་བཏབ་མཁན་མང་པོ་བྱུང་ཡོད་རེད། དེ་ག་ནང་བཞིན་ཁྲི་བྱང་རིན་པོ་ཆེ་ལ་ཇི་སྙེད་འདྲ་པོ་བྱུང་ཡོད་རེད། བདུད་རེད་ཟེར་གྱི་ཡོད་རེད་མི་ཚོས། ཕ་བོང་ཁ་བདུད་རེད། ཕ་བོང་ཁ་ཆོས་དེ་བདུད་ཀྱི་ཆོས་རེད། ཁྲི་བྱང་རིན་པོ་ཆེ་བདུད་ཀྱི་སྤྲུལ་པ་རེད། བདུད་དགེ་བའི་བཤེས་གཉེན་སུ་འཛུལ་བ་རེད། དེ་འདྲ་ཟེར་གྱི་ཡོད་རེད། ཡིན་ནའི་ག་རེ་མོ་གུ་ག་རེ་ཟེར་ནས་གསུང་ལ་སྐྱོན་བརྗོད་རྒྱུ་ནི་མེད། ཆོས་ལ་སྐྱོན་བརྗོད་ཡ་ནི་མེད། ཁྲིད་ལ་བཅར་ནས་སྐྱོན་བརྗོད་བྱས་ཡོང་ནུས་མཁན་ནི། མིག་མཐོང་ས་ལ་ཡོང་ནུས་མཁན་ནི་ཅི་ཡང་ཡོད་མ་རེད། རྒྱབ་ལ་ཐག་རིང་ས་ནས་ལོས་བསྡད་པ་མ་གཏོགས། ཐག་རིང་ས་ནས་ཆང་འདྲ་འཐུང་ར་འདྲ་ཟེར་འོང་དུས་ག་ལེ་ག་ལེ་ལབ། ཡི་གེ་འདྲ་བྲིས། འོ་དེ་འདྲས་བྱས་བསྡད་མཁན་མང་པོ་ཡོད་རེད། ད་དེ་འདྲས་ལ་བལྟས་ནས་མགོ་འཁོར་ཅི་ཡིན་པ་རེད་བསམ། འདི་བ་ཆོས་ཞུ་མཁན་ཚོས་ཏོག་ཏོག་མགོ་འཁོར་མགོ་སྐྱ་སིང་སིང་ལ་དེ་བ་འགྲོ་མཁན་ཡང་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ད་ཨ་ལེ་ངའི་བླ་མའི་ཡོན་ཏན་ནི་བཤད་ཡག་དེ་བཤད་དགོས་ཡག་དེ་འདི་ཁུངས་སྐྱེལ་དགོས་རེད། ང་རང་ཚོ་ཆོས་འདི་ཞུ་ས་ཁུངས་དེ་ཁྲི་བྱང་རིན་པོ་ཆེ། སྐྱབས་རྗེ་ཕ་བོང་ཁ། ཡབ་རིན་པོ་ཆེ། དགེ་བཤེས་དེ་ལྟ་བུ་བཤད་སྒྲུབ་ཀྱི་དགེ་བཤེས་བཀྲ་ཤིས་རྣམ་རྒྱལ། བཀྲ་ཤིས་རྣམ་རྒྱལ་ནི་ཐུགས་རྗེ་དཔལ་བཟང་། ཨོ་ཏོ་སི་ཡ་ཡ་ཡ་ཏོ་རྒྱལ་བ་རྡོ་རྗེ་འཆང་ལ་གཏུགས། དཔེ་ཆ་འདི་སུ་ཡིན་ནས་བཙོང་བཞག་པ་པཎ་ཆེན་བློ་བཟང་པཎ་ཆེན། པཎ་ཆེན་གྱི་རྫོགས་རིམ། དྭགས་པོ་བསྐྱེད་རྫོགས་གཉིས། ད་ག་ནང་བཞིན་གྱི་འདི་རེད། འོ་དེ་འདྲ་གི་ཐོག་ལ་མ་ཁུངས་སྐྱེལ་རེ་བ་བྱས་བཤད་ས་དེ་རེད། ང་དཔེ་ཆ་ཟེར་མཁན་ཁུངས་བཅོལ་དགོས། དཔེ་ཆ་ཟེར་མཁན་འདི་ལ་ཡང་དག་པར་རྫོགས་པའི་སངས་རྒྱས་སྟོན་པ་ཚད་མ་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་དགོས་ཀྱི་ཡོད་རེད། རྒྱལ་བ་རྡོ་རྗེ་འཆང་ལ་ཐུག་པ་ཅིག་ད་ཁུངས་འདྲ་པོ་དེ་བྱས་ནས་སྟོན་པ་ཚད་མ་གཅིག་གིས་གསུངས་བཞག་པ་ཅིག་བྱས། ད་གྲུབ་ཆེན་ཚད་མ་གིས་ཉམས་སུ་བླངས་ནས། རྟོགས་པ་རྒྱུད་ལ་སྐྱེ་བ་ཅིག་དགོས་རེད། ཆོས་ཟབ་པོ་རེད་ཟེར་དགོངས་མི་འདུག་རྟོགས་པ་སྐྱེ་མ་མྱོང་མཁན་གྱི་ཆོས་དེ་ག་རེ་ཡང་ཤེས་ཀྱི་མ་རེད། གྲུབ་ཆེན་ཁ་སང་དེ་མ་སྐྱོ་བསྡད་པ་གང་ག་ལོ་ད་རྟོགས་པ་རྒྱུད་ལ་སྐྱེས་ནས་སངས་རྒྱས་འགྲོ་མཁན་ཤ་སྟག་བྱུང་འདུག་འོང་། གྲུབ་ཆེན་ཚད་མས་ཉམས་སུ་བླངས་བཞག་པ་གཅིག་རེད་ཡ་གཉིས། དེང་སང་གི་ང་ཚོ་བོད་དགེ་བཤེས་དཔེ་ཆ་བ་ང་དང་ང་ཞེས་བྱ་བ་ཐེབས་ཆག་གི་ཁ་བདེ་པོ་བཤད་དེ་གཅིག་རྩོད་པ་བྱེད་པ་ཙམ་མ་ཡིན་པས། ངང་གིས་པ་དེ་ནི་པཎྜི་ཏ་ཆེན་པོ། འོ་རྗེ་བཙུན་ནཱ་རོ་ཏ་པ་དང་གྲུབ་ཆེན་ཀླུ་སྒྲུབ་དང་མགོན་པོ་ཤིང་རྟ་སྲོལ་འབྱེད་རེད། ཀླུ་སྒྲུབ་ཞེ་དྲག་སངས་རྒྱས་དང་ཁྱད་མེད་འདྲ་ཅིག་རེད། དེ་འདྲ་གི་པཎྜི་ཏ་མཚན་སྙན་དང་ལྡན་པ་དེ་གིས་འདི་ལ་སྐྱོན་ཨ་འདུག་མི་འདུག་བལྟ་ནས། སྐྱོན་མེད་པ་ཅན་པའི་བསྲེག་བཅད་བརྡར་གསུམ་གྱི་སྒོ་ནས་ཕར་བརྟག་དཔྱད་བྱས་ནས་སྐྱོན་མེད་བྱས་ནས་ཕར་གཏན་ལ་ཕབ་བཞག་པ་ཞིག་དགོས་པ་རེད། ལོ་ཙཱ་བ་མཚན་ཉིད་དང་ལྡན་པ་ཅིག་གིས་ཚུར་རྒྱ་བོད་སྐད་ལ་བསྒྱུར་བ་ཅིག་དགོས་པ་རེད། དེང་སང་གི་ང་ཚོ་སྐད་སྒྱུར་ཚོ་དང་འདྲ་གི་མ་རེད། ལོ་ཙཱ་བ་གིས་བསྒྱུར་ཡག་དེ་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་བོ། བསྒྱུར་ས་ལ་རྒྱ་གར་གྱི་མཁས་པ་པཎྜི་ཏ་ཅིག་དགོས་ཀྱི་ཡོད་རེད། ལོ་ཙཱ་བ་ཁོ་རང་མ་ཡིན་པའི་ལོ་ཙཱ་བ་གཞན་པ་ཡང་དགོས་ཀྱི་ཡོད་རེད། ཚུར་ཚིག་བསྒྱུར་ནས་དེ་ལ་བཤད་པ་བྱས་ནས་འགྲིག་གི་ཨ་འདུག་མི་འདུག་དོན་དག་ཐོག་ལ་ཕར་ཞུ་དག་གཏོང་དགོས་པ་རེད། ཞུ་ཅིང་གཏན་ལ་ཕབ་ཟེར་བ་ཞུ་ཟེར་ཡག་དེ་ཞུ་དག་གཏོང་གི་ཡོད་རེད། གཏན་ལ་ཕབ་ཟེར་དུས་དཔེ་དེ་གང་ལ་སྐྱོན་མེད་ཀྱི་དཔེ་གཏན་འབེབས་བྱས་ནས། འོ་ད་དེ་འདྲ་ཞུ་ཆེན་ཞུ་ཆུང་གཉིས་ཙམ་ཡོད་རེད། དེ་འདྲ་གི་སྒོ་གཏན་ལ་ཕབ་ཡོད་རེད་མ་གཏོགས་དེང་སང་གི་ད་ག་ཚོད་ངས་བསྒྱུར་གི་ཡོད་ཟེར་བཞིན་ཅིག་དཔེ་ཆ་བསྒྱུར་བསྡད་མཁན་དང་འདྲ་གི་མ་རེད། དཔེ་ཆ་བསྒྱུར་མཁན་གཅིག་གིས་ད་གི་དེ་བསྒྱུར་བཞག་དགོས་ནི་ཁྱེད་རང་ཚོ་ལ་འདུག་དེ། ག་རེ་དེ། ག་རེ་ཟེར་ཡག་འདུག་ད་གི་ཅི་ཡོད། དབེན་ས་པ་ལ་ཡ། དབེན་ས་པ་ལ་ཡ་ཏཱ་ལའི་བླ་མ་ཟེར་བྲིས། ཏཱ་ལའི་བླ་མ་བློ་བཟང་དོན་གྲུབ་ཟེར་བྲིས། དབེན་ས་པ། དབེན་ས་པ་ལ་ཡ་རྒྱལ་བ་རིན་པོ་ཆེ་ཟེར། དབེན་ས་པ་བློ་བཟང་དོན་གྲུབ་ལ་ཡ་ག་རེ་ཟེར་བཞག་འདུག་ཟེར་གི་རེད། ཏཱ་ལའི་བླ་མ་ཡིན་གྱི་ཟེར་བཞག་ས། ད་མིང་ཡིན་མིང་སྦྱོར་ཤེས་ཀྱི་ཡོད་མ་རེད། ད་དེ་འདྲ་ཅིག་ལབ་པ་ནི་ཐལ་བ་ད་ག་དེ་ནི་དངོས་གནས་དྲང་གནས་ཅི་ཡིན་པ་སང་བློ་ཁ་བྱས། པའི་བརྟག་དཔྱད་རིལ་བུ་མེད་ན་ཅང་སྲིན་པོ་བྱེད་ཀྱི་རེད། ད་ཁ་སང་རྡ་རམ་ས་ལ་ལ་བརྗོད་བཞག་པ་རེད་ཟེར་ཡ་ཅིག་གིས་རྗེས་བཅད་ལྷ་13་ཆ་ཁེལ་འདུག་བ། རྗེས་བཅད་འདུག་བ། དེ་ཁྲོ་བོ་བཅུ་ཚང་གི་ཡོད་མ་རེད། ཁྲོ་བོ་བཅུ་ལ་ཁྲོ་བོ་དགུ་ལས་ཡོད་མ་རེད། And one of the འདི་ཚོ་ཤེས་པ་ཡོད་མ་རེད་དེ་ན། One of the translations. འོ་ཡ་དེ་འདྲའི་ཡོང་གི་འདུག་དེང་སང་ང་ནི་སྐད་ཤེས་མ་ཡི་གེ་ཤེས་མ་མ་རེད་པ། སྐད་དང་ཡི་གེ་མ་ཤེས་དགོས་ཡ་དེ་ཤི་ཀ་ལ་ཁ་ལ་སྐད་ཡིག་ག་རེ་བྱེད། ཨ་ཁུ་ཆོས་རྒྱལ་གི་ནི་བལྟས་དེ་ཡོད་རེད། སྐད་རྒྱག་དགོས་མ་རེད། ཁོས་དྲང་པོ་བྱེད་ཀྱི་རེད་བསམ་ནས་ཨ་ནི་བྲེལ་བ་ཚ་རུ་རེད་ཟ་ཉན་བསྡད་པ་རེད། ཉན་ས་ཉན་མ་བཅུག་ཅིག་ཤོད་ཤོད་ཤོད་ཟེར་ང་ཁ་སྡུག་ཅག་རེད། གུ་རྒྱག་རྒྱུ་ཕོག་རྒྱུ་ཤ་སྟག་བཤད་མི་གང་ག་ལ་ཕོག་ཐུག་གཏོང་། ཕོག་ཐུག་གཏོང་ནས་ཡར་ལན་སློག་རོགས་བྱས་འགྲིག་གི་རེད། ལན་སློག་མཁན་རྩ་ནས་རག་གི་མི་འདུག་ང་ལ། བརྙས་བཅོས་ཚད་མ་བཞི་ལྡན་ཟེར་དེ་རེད། ད་སྟོན་པ་ཚད་མས་ཤེས། གྲུབ་ཆེན་ཚད་མས་ཐུགས་ཉམས་སུ་བཞེས་ནས་རྟོགས་པ་ཚད་མ་རྒྱུད་ལ་སྐྱེས། པཎྜི་ཏ་ཚད་མས་གཏན་ལ་ཕབ། ལོ་ཙཱ་བ་ཚད་མས་བསྒྱུར་བཞག་པ་ཅིག་གི་ད་ཁུངས་དག་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རེད་དེ་ཡིན་ནའི་ཕྱིས་སུ་པར་བརྐོ་མཁན་གྱི་པར་ལ་ནོར་འཁྲུལ་ཏོག་ཏོག་ཡོད་རེད། ཁ་སང་བདེ་འཇུག་འདི་ནང་ལས་མ་དག་ཏོག་ཙམ་ཡོང་ཡོད། ད་དེ་ཞུ་དག་གཏོང་དགོས་ས་སྔགས་དེ་ལ། བླ་མ་རྡོ་རྗེ་འཆང་ཕ་བོང་ཁ་པ་གིས་འདིའི་སྟེང་བཞག་མཁན་སྨན་དཔྱད་ཀྱི་བཟོ་འདྲ་ཆེན་པོ་ཅིག་ཡོད་རེད། ཅིག་ཡོད་རེད། འདི་སྨན་དཔྱད་འདྲ་ཅིག་ཡོད་རེད། ཀོང་ཀོང་འདྲ་ཅིག་ཡོད་རེད། མཚམས་མཚམས་ཀོང་ཀོང་ཆེན་པོ་ཡོད་རེད། མཚམས་མཚམས་ཡོད་མ་རེད་དེ། དེ་སྤྱན་ལ་མཇལ་མཁན་མང་པོ་བྱུང་ཡོད་རེད། སྔོན་མ་ཆབ་མདོ་ཕེབས་ཞོར་ལ་ཡ། མི་དགེ། ལྷོ་རྫོང་ལ་ཡ་མཇལ་ཁ་གཏོང་དུས་གཅིག་ལ། ཕྱག་བཞི་མཇལ་རེད་གཅིག་གིས། ཕྱག་གཉིས་ཀྱི་ཕྱག་དབང་གནང་གི་འདུག་ས། ཕྱག་གཉིས་འདུག་ས་དོན་དུ། ད་ཁོ་ར་མིག་འཁྲུལ་བ་ཡིན་ས་ཕྱི་ལྟར་གཏོང་མིག་ཕྱེ་གི་ཕྱེ་གི་བལྟས་པས་གཟབ་གཟབ་གཟིགས་གཟིགས་མཐོང་བྱུང་ཟེར། ཁོང་གསང་ཕུ། སྲིན་པོ་རི་གི་བདེ་མཆོག་སྐུ་མདུན་ལ་མཆོད་འབུལ་ལ་ཕེབས་པ་རེད། དྲང་སྲོང་སྲིན་པོ་རི་ཟེར་ས་དེ་ང་ཡང་འགྲོ་མྱོང་། ལམ་ཁ་ལྕགས་སྲིན་པོ་ཡོད་རེད། དེའི་བདེ་མཆོག་ཆེ་ཆུང་། ད་སྤུ་གུ་ལོ་4་ལོན་ཚོད་ཅིག་ཡོད། སྨན་སྐུ་རེད། ག་བ་རེད། ས་ཆ་ག་བ་རེད། ལྷ་སའི་ཤང་མི་དགོས། སྒྱུ་མའི་གླིང་ལ་མཛེས་རུང་སྲིན་པོའི་གཟུགས། རྫོང་དཀར་གཡུ་བའི་ལང་ཚོ་གསར་པ་སྟོན་ཟེར་ཡག་གི། རྫོང་དཀར་གཡུ་བའི་ལང་ཚོ་གསར་པ་སྟོན་ཟེར་ས་ཆ་དེ་རེད། བྱས་ཙང་སྲིན་པོ་རི་ལ་བླ་མ་རྡོ་རྗེ་འཆང་ཕེབས་ནས་བདེ་མཆོག་སྐུ་མདུན་ལ་ནི་མཆོད་འབུལ་བྱས་ཐུགས་དམ་བཞུགས་ནས་ཐུགས་དམ་དགེ་སྦྱོར་གནང་ནས་བཞུགས་བསྡད་དུས། ཡང་དགོང་དག་ཞབས་ཕྱི་རྩ་ནས་མེད་དུས་གཅིག་ལ་བདེ་མཆོག་སྐུ་དེ་ཡང་ཆེན་པོ་དཔེ་སྤུ་ར་ཅིག་ཆགས་སོང་བ་འདྲ། ཨ་ནི་ཁོང་གིས་གྲུབ་ཆེན་ནག་པོ་སྤྱོད་པའི་སྤྱོད་པ་རེ་བ་དགོངས། སྔ་མ་ནག་པོ་སྤྱོད་པ་གི་བདེ་མཆོག་ཕེབས་འགྲོ་དུས་ཙང་འོ་དོད་འབོད་ཡག་གི་བསྟོད་པ་སྲིད་པ་གསུམ་པ་ཀུན་ནས་བརྗིད་དུ་བ་ལྡན་ཟེར་ཡག་དེ་ཡོད་ཙང་ཁོང་གིས་ལམ་སང་གསོལ་བ་བཏབ། སྲིད་པ་གསུམ་པ་ཀུན་ནས་བརྗིད་དུ་བ་ལྡན་འོད་ཟེར་སྔོན་པོ་སྟོང་ལྡན་ཉི་མ་འཇའ་གསོལ་འདེབས་དེ་གིས་བསྟོད་པ་ཡིན་པ་རེད། དེ་ནས་ཞལ་ནས་མར་བདུད་རྩི་རྒྱུན་བབས་པ་རེད། And immediately then, rays of sort of nectar came out of his mouth of the image of Chakrasamvara. ཞལ་བདུད་རྩི་དེ་དམར་སེར་ཡིན་པ་འདྲ། ཡང་ཁོང་བདུད་རྩི་དེ་ཟས་ནས་ཅིག་སྣོད་ཆས་ཅིག་བླུགས་ནས་ཡར་བཟས་པ་རེད། བཟས་ཙང་ནི་བདེ་མཆོག་གི་གསུང་བྱོན་ནས་འདི་མི་ལ་སྤྲོད་གསུངས་ཡོད་རེད། བདེ་ཆེན་སྙིང་པོ་ཁྱོད་ལ་བདེ་མཆོག་གི་ག་རེ་ནི་ཚིག་ཁ་ཚིགས་བཅད་ཅིག་ཡོད་རེད། བདེ་ཆེན་སྙིང་པོ་ཁྱོད་ལ་བདེ་མཆོག་ལུས་དཀྱིལ་གྱི་འདི་གི་དབང་དང་ཁྲིད་དང་ཕྱི་ལ་ཞུ་ནས་ཉམས་ལེན་བྱེད་མཁན་བདུན་བརྒྱུད་ཚུན་ཆད་ངས་རྗེས་སུ་བཟུང་གི་ཡིན་ཟེར་ཞལ་བཞེས་གནང་ཡོད་རེད། བདུན་བརྒྱུད་ཚུན་ཆད་གསུང་ཡག་དེ་ལ་ཁོང་གིས་ཅིག་གོ་དུས་ང་ཚོ་མི་མང་པོ་རེད་གསུང་ཆོས་ཅིག་ལ་ཨ་དེ་དུས་རྟེན་འབྲེལ་ཡག་པོ་བྱུང་། ཁྱེད་རང་གི་པའི་བུ་དང་ཚ་བོ་ཡང་ཚ་ཚུན་ཆད་ངས་རྗེས་སུ་བཟུང་ཟེར་ཡག་གི་རྟེན་འབྲེལ་ཅིག་བྱུང་གསུངས་སོང་། བུ་དང་ཚ་བོ་ཡང་ཚ་གསུངས་ནི་བརྒྱུད་པ་གསུམ་རེད། བུ་ཚ་བོ་ཡང་ཚ་ཟེར། ད་བདུན་བརྒྱུད་ཡིན་ནི་མ་བརྒྱུད་པ་བདུན་རེད། ད་ལྟ་རྫོགས་ཡོད་མ་རེད། དེ་དང་དེ་འདྲ་གི་བདེ་མཆོག་ཞུས་ནས་ཉམས་ལེན་བྱེད་མཁན་ཡིན་ན་འཁོར་ལོ་སྡོམ་པ་རྗེས་སུ་བཟུང་རྒྱུ་ཞལ་བཞེས་གནང་ཡོད་རེད། བུ་དང་ཚ་བོ་ཡང་ཚ་ཟེར་བྱས་ན་ད་ཁོང་གི་བུ། སྐྱབས་རྗེ་རིན་པོ་ཆེ་བྱས། ཚ་བོ་ང་བྱས། ད་ཡང་ཚ་ཁྱེད་རང་ཚོ་རེད་ཡ་ཨེ། དེའི་རང་ལས་ལས་ཤག་འདི་ཤག་བདུན་བརྒྱུད་ཚུན་ཆད་ཡིན་ནའི་ཁྱེད་རང་ཚོ་བརྒྱུད་པ་གསུམ་པ་རེད་ད། བདུན་རེད་ཡོད་མ་རེད་ད་ད། སྤྱིར་བཏང་ནི་མི་འཁོར་ལོ་སྡོམ་པའི་སྤྲུལ་པ། འཁོར་ལོ་སྡོམ་པའི་སྤྲུལ་པ་ཡིན་ཟེར། འཁོར་ལོ་སྡོམ་པ་སྐུ་ཤ་རློན་པ་ཡིན་ཟེར་གི་རེད། ཐ་ན་ཞེས་པའི་འདི་རེད། ད་ཡིན་ན་བཤད་སྤྲུལ་མང་པོ་ཡོད་རེད་ཡ། ད་དེ་ག་ཚོད་འགྲིག་ག་དེ་འདྲ་རེད། ད་བླ་མ་བརྒྱུད་པའི་རྣམ་ཐར་བྱས་ནས་བརྒྱུད་པའི་བླ་མ་གི་ཁོངས་དུ་འདུག་ཟེར། ད་ས་བཅད་བཞི་པ་གདམས་པ་དངོས་ཉམས་སུ་ལེན་པ་དེ་ལ་གང་གིས་བསྒོམས་པའི་རྟེན། གང་དུ་བསྒོམས་པའི་གནས། ཇི་ལྟར་བསྒོམས་པའི་ཚུལ་བཅས་གསུམ་བཅས་ས་བཅད། དེ་སྐད་བརྗོད་རུང་ཚར་སོང་། དེ་ཚར་སོང་། ང་གོ་མ་བྱུང་། མ་རེད། འདི་ངའི་ཡང་འདུག་ཟེར་གྱི་མ་བྱུང་ངས་ཀྱང་། ད་འོ་ན་དེ་ག་བྱས་ཡ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི་ཕྱིར། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་ཉིང་ཁུ་རབ་གསལ་བྱེད་ཤོག།